ཅོ་ཅོ་པ་གཅིག་བཞག་རེད། དེ་སྦྱིན་སང་ཡང་སྦྱིན་ཡོད་རེད། དེ་སྦྱིན་དེ་ཡོད་སོང་ན། བོད་པ་ནང་ཆོས་རིག་པ་ཡོད་ན་དེ་ལས་མང་པོ་བཟོ་ཆོག་གི་རེད། ནང་ཆོས་རིག་པ་དེ་ལས། བཟོ་སྟངས་དེ་ལྟ་རྒྱུ་ཕ་མ་ཁོ་གི་གསུང་འབུམ་ནང་ཡོད་རེད། དེ་མ་བཟོ་ས་དེ་བཟོ་སྟངས་རིག་པ་སྦྱིན། རིག་པ་སྦྱིན་ཡང་དེ་འོ་མ་ཧོང་སོང་ནང་ཆོས་ལ་འོ་མ་འོ་མ་འོ་མ་ཟེར་ནས་ཐེངས་མང་པོ་བཤད་ནས་བསྡད་ནས། དེ་ནས་དེ་འདུག་གོ་རེད། དེ་དུས་དཔེ་ཆེན་དེ་ལ་མེ་འབར་མོ་ཟེར་ང་དར་བ་ཅན་ཟེར་གཉིས་ཡོད་རེད། དེ་ནང་ཆོས་དུ་མེ་འབར་རེད། མ་མེ་འབར་མོ་བཏགས་རེད། དར་བ་ཐེངས་དེ་ལ་དར་བ་དེ་དར་བ་མོ་ཟེར་རེད། དེ་དྲོད་པོ་མོ་ཟེར་དྲོད་ཅིག་ཡོད་རེད། འོ་དེ་མང་པོ་ཡོད་རེད། འོ་དེ་འདྲ་ང་རང་ཚོ་འདུག་ཅིག་ཡོད་རེད། ད་ལྟ་སྦྱིན་ཡོད་རེད་བ། ཡང་དེ་ཟེར་འདུག་ན་དེ་འདྲ་སྨན་དང་དེ་ཚོ་བཟོ་མཁན་དེ་འདྲ་ཡག་པོ་ཡོད་ན་དེ་རིག་པ་དེ་སྦྱིན། དེ་ནས་ནང་ཆོས་དེ་འདུག་མེ་འབར་མོ་དང་དེ་འདྲ་རེད་མ་གཏོགས་ནས་སྔ་མོར་བྱིན་རླབས་དེ་ཡོད་རེད། དེ་མ་ཉམས་པ་འགྲིག་གི་ཡོད་རེད་བ། ཡང་དག་སོང་འདུག་ཅི་ཡང་མེད་འདུག་ནི་ང་ཚོ་སྡུག་བསྔལ་མེད་ཟེར་དེ་སྦྱིན་ཆེད་དུ་ཡག་ཉེན་ཁ་ཡོད་རེད། ཁོ་དེ་འགྲོ་ཚོད་ལྟ་རྒྱུ་ཕོ་མོ་ག་སོང་མོ་ན་གསལ་ཞིག་གསལ་པ་ཡོད་རེད། ཡོད་ན་ཚོད་ཚོད་ཨོ་ཡ། དེ་བྱས་ཨ་ཆོས་དེ་བྱས། དེ་ནི་ག་རེ་བ། དམ་ཚིག་དམ་ཚིག་ལྡན་ན། ག་ས་མེ་ཏོག་དེ་སྦྲང་མ་ཁུ་བ་ནང་བཞིན་དཔའ་བོ་ཁོང་ཚོ་གང་འདྲ་ཁུག་གི་ཡོད་ཟེར་བ་རེད། དམ་ཚིག་གང་ག་ཡོད་ན་དེ་ནི་བདེ་མཆོག་གི་སྐུ་འདྲ་བྱེད། སྐུ་ཐང་ཡིན་ནའི་འདྲ། བྲིས་མ་ཡིན་ནའི་འདྲ། དེ་བདེ་མཆོག་གི་ལས་རིམ་དང་མཐུན་པ་ཅན་གྱི་ནི་ངེས་པར་དུ་དགོས་པ་རེད། ལས་དང་གང་དང་གང་ཡིན་ནའི་དེའི་སྐུ་འདྲ་ཅིག་ངེས་པར་དུ་དགོས་པ་རེད། དེ་ནི་རྗེ་རིན་པོ་ཆེའི་སྐུ་འདྲ། རང་གི་རྩ་བའི་བླ་མའི་སྐུ་འདྲ་དེ་འདྲའི་སྐུ་པར་འདྲ་བ་དེ་འདྲ་ཅིག་ངེས་པར་དུ་དགོས་པ་རེད། གཞན་སྐུ་མང་པོ་མེད་ན་འགྲིག་གི་རེད་ད། དེ་བྱས་ཏེ་ཡང་ག་ས་རེད། འདི་གདོང་ཐུག་ཟེར་ང་ཚོས་བལྟས་ཡོད་དཔེ་བཞག་ཟེར། ག་ས་རེད། བཀའ་བརྒྱུད་བླ་མ་བ་མོ་ག་དེ་འདྲ་ཟེར་ཡོད་རེད་བ། བལྟས་ཡོད་དཔེ་ཡོད་མ་རེད། དེ་སོ་སོའི་བླ་མ་བརྒྱུད་པ་ན་སོ་སོ་དཔེར་ན་ཁོ་རང་ཚོ་བླ་མ་བརྒྱུད་པ་ན་ང་ཚོ་ག་ས་རྗེ་རིན་པོ་ཆེ་མི་འདུག་བ། དེ་ནི་ཁོ་བལྟས་ཡོད་ལས་དཔེ་རེད་ཟེར་ན་མ་རེད་བ། དེ་སོ་སོ་ཞེན་ལོག་གི་དབང་དུ་བྱས་པ་རེད། རྗེ་རིན་པོ་ཆེ་དང་ལྷ་དཔལ་པདྨ་འབྱུང་གནས་ཐུགས་རྗེ་གཅིག་པ་ཡིན་ཟེར་ནས་ཡོད་རེད་བ། དཔེ་ཆེན་བློ་བཟང་ཆོས་རྒྱན་ཟེར་རེད། ལྷ་དཔལ་པདྨ་འབྱུང་གནས་པ་ས་བོད་ལ་དེ་འདྲ་བཀའ་དྲིན་ཐོག་མཐའ་བར་གསུམ་དུ་བཀའ་དྲིན་ཆེ་བ་ཡིན་ཟེར་གྱི་ཡོད་རེད། དེ་ཤེས་དགོས་རེད་བ། ཡང་ང་རང་ཚོ་ཟེར་ནས་ལྷ་དཔལ་པདྨ་འབྱུང་གནས་ལ་དད་པ་མ་འགྲིག་མཁན་སུ་རྣམས་དགེ་ལུགས་པ་ཡིན་ན། རྙིང་མ་ཡིན་ན་རིམ་དང་ག་ཅིག་ཡིན་ན་རྗེ་རིན་པོ་ཆེ་ལ་དད་པ་མི་འགྲོ་བ་ཟེར་དེ་འདྲ་མ་རེད། འགའ་ཤས་འགའ་ཤས་ཡོང་སྲིད་ཀྱི་རེད་བ། དངོས་གནས་དྲང་གནས་ཀྱི་དཔེ་ཆ་མཁས་པ་ཡིན་ན་དེ་ཤེས་ཀྱི་མ་རེད། ག་རེ་ཟེར་ན་དེ་དཔེ་ཆེན་བློ་བཟང་ཆོས་རྒྱན་གསུངས་ཡོད་རེད། འོ་ཡ། བཀའ་དྲིན་ཐོག་མཐའ་བར་གསུམ་དུ་བཀའ་དྲིན་ཆེ་བ་ཡིན་ཟེར་རེད། ཐོག་མར་བཀའ་དྲིན་ཆེ་བ་ག་རེ་རེད་ཟེར་ན། མཉམ་མེད་ཇོ་བོ་རྗེ་ཕེབས་ནས་བོད་ལ་བཀའ་དྲིན་ཆེན་པོ་གནང་རེད་ཟེར། ལྷ་དཔལ་པདྨ་འབྱུང་གནས་ཁོ་རང་ཕེབས་ནས། བར་དུ་བཀའ་དྲིན་ཆེ་བ་མཉམ་མེད་ཇོ་བོ་རྗེ་ཕེབས་པ་རེད་ཟེར་བས། མཉམ་མེད་ཇོ་བོ་རྗེ་ལྷ་དཔལ་པདྨ་འབྱུང་གནས་སྤྲུལ་པ་ཡིན། ཐོག་མར་བཀའ་དྲིན་ཆེ་བ་དེ་རྗེ་བློ་བཟང་གྲགས་པ་ཕེབས་ཞེས་སྤྲུལ་པ་བསྟན་ནས་ཕེབས་པ་རེད། འོ་ཡ། ཐོག་མཐའ་དུས་གསུམ་དུ་དཔལ་སངས་རྒྱས་ཐམས་ཅད་ལས་ཀྱང་ལྷ་དཔལ་པདྨ་འབྱུང་གནས་བཀའ་དྲིན་ཆེ་བ་ཡིན་ཟེར་བ་རེད། དེའི་རྗེས་སུ་ཡང་ལྷ་དཔལ་པདྨ་འབྱུང་གནས་སྐུ་བཞག་རྗེ་རིན་པོ་ཆེ་སྐུ་བཞུགས་མ་རེད། ཐོག་དཔེར་ན་རེད་བ། བདག་ཅག་ཤཱཀྱ་ཐུབ་སངས་རྒྱས་སྟོང་ལས་བདག་ཅག་ཤཱཀྱ་ཐུབ་པ་ང་ཚོ་ལ་བཀའ་དྲིན་ཆེ་བ་རེད། སངས་རྒྱས་སྟོང་གི་སྐུ་འདྲ་ལ་ཡ་བྱས་ནས་ང་རང་ཚོ་ཁོ་ལ་མ་དགོས་ཟེར་གི་ཡོད་མ་རེད་དེ། བཀའ་དྲིན་ཆེ་ཤོས་དབང་དུ་སངས་རྒྱས་བཅོམ་ལྡན་འདས་སྐུ་འདྲ་དེ་ངེས་པར་དུ་དགོས་པ་རེད། སངས་རྒྱས་བཅོམ་ལྡན་འདས་ཕེབས་པ་རེད་དེ། སངས་རྒྱས་བཅོམ་ལྡན་འདས་མཇལ་རྒྱུ་རག་ཡོད་མ་རེད། གང་ཡང་མཇལ་དེ་ནང་ལ་ཁྱད་པར་ད་ནི་ང་རང་ཚོ་རི་བོ་དགེ་ལུགས་པ་རེད། བསྟན་པ་ལ་ཞུ་བ་རེད། རི་བོ་དགེ་ལུགས་པ་རྗེ་རིན་པོ་ཆེ་བཀའ་དྲིན་ཆེ་གི་ཡོད་རེད། རྗེ་རིན་པོ་ཆེ་བཀའ་དྲིན་ངེས་པར་དུ་དགོས་པ་རེད། འོ་ཡ། རྗེ་སོང་བ་ཡིན་ནི་རྒྱལ་སྲས་སོང་སྐུ་འདྲ་ཡོད་རེད་བ། དེ་རེད། ཡོད་ད་མི་རིགས་ཆགས་སྡང་བྱས་ཡོད་མ་རེད། ད་ཡང་ཁོ་རང་འོ་དེ་རེད། དེ་ཡི་སྤྲུལ་པ་བྱས་ནས། རྗེ་རིན་པོ་ཆེ་བཙལ་འདུག་དུས་བླ་མ་ཁ་ཤས་དེ་ལས་བཀའ་བརྒྱུད་ཀྱི་བླ་མ་ཚོ་ལས་བ་དེ་འདྲ་མ་རེད། བླ་མ་ཐམས་ཅད་རྗེ་རིན་པོ་ཆེའི་སྤྲུལ་པ་རེད། དེ་གི་སྤྲུལ་པ་ལས་འོ་ནི་རྗེ་དངོས་སུ་བཀའ་དྲིན་བྱས་དེ་དགོས་པ་རེད། དེ་ག་ནང་བཞིན་རྗེ་རིན་པོ་ཆེ་ལས་ཀྱང་ང་ཚོ་བསྟན་པ་ལ་སྐལ་བ་དངོས་སུ་ཆོས་ཞུ་ས་རག་ཡོད་མ་རེད། དེ་ལས་ཀྱང་རང་གི་རྩ་བའི་བླ་མ་བཀའ་དྲིན་ཆེ་ཟེར་ཡོད་པ། དེ་རྩ་བའི་བླ་མ་བཀའ་དྲིན་ཆེ་དགོས་རེད་བ། འོ་ཡ། རྩ་བའི་བླ་མ་ལ་དེ་བླ་མ་ཐམས་ཅད་ཞུས་ནས་དེ་བྱིན་རླབས་རེད། དེ་མ་དགོས་ན། ཁྱད་མཚར་པོ་ཡོད་རེད་ཡང་། ཡང་བས་སངས་རྒྱས་བཀའ་དྲིན་ཆེ་ལུགས། ཡུན་རིང་ལྷ་དཔལ་པདྨའི་བཀའ་དྲིན་ཆེན་པོ་རེད་ཟེར། རྗེ་རིན་པོ་ཆེ་བཀའ་མ་བྱས་ཟེར་རང་ལྷ་དཔལ་པདྨ་འབྱུང་གནས་སྐུ་བཞག་ནས་སྐད་དེ་རྟེན་འབྲེལ་བྱུང་འདུག་ག་ང་རང་ཚོ། རྗེ་རིན་པོ་ཆེ་བཀའ་དང་ལྷ་དཔལ་པདྨ་འབྱུང་གནས་བཀའ་ལ་བྱེད་པ་གི་ཅུང་ཟད་ཀྱང་ཡོད་མ་རེད་དེ། རང་གི་ངོས་ནས་བྱིན་རླབས་ཆེ་ཆུང་ཡོད་རེད་བ། དཔེར་ན་རང་གི་རྩ་བའི་བླ་མ་དང་སངས་རྒྱས་ལས་ཡོན་ཏན་ཆེ་ཆུང་། སྤྱིར་བཏང་སངས་རྒྱས་པ་ཡིན་ནི་ཆོས་ཡོད་མ་རེད་དེ། ཡིན་ན་བཀའ་དྲིན་ཆེ་ཆུང་ཡོད་དེ་རང་གི་རྩ་བའི་བླ་མའི་གི་སྐུ་བཞག་དགོས་ཡ། བ་དེ་འདྲ་ཡིན་པ་རེད་ཡ། ད་མང་པོ་བཤད་ནི་ཡང་མ་རེད། ད་དེ་བཤད་ཚར་སོང་ཨ། ད་དེ་རེད། ད་ང་ཡང་ཁ་སང་བཤད་ཚར་ནི་མ་བལྟས་ཏེ་མ་ལོག་བཞག་ཡིན་ད། ད་ཡང་མ་ཚར་བ་བྱས། ཁ་སང་བཤད་ཚར་ག་ལས་སོང་། ད་ལྟ་འདི་ལས་རེད་བ། འདི་ཡིན། གཉིས་པ། གཉིས་པ་ནི་མེད་རེད་བ། རེད་པས། གསུམ་པ་དེ་ནི་བསྐྱེད་པ་དེ་རེད། དཔེར་ན་ནང་ཆོས་བྱིན་རླབས། དཔེར་ན་ནང་ཆོས་དེ་བཤད་ཡིན་ཙང་ནང་ཆོས་རང་གི་རྩ་བའི་བླ་མ་གི་ནང་ཆོས་དེ་བྱིན་གྱིས་བརླབས་པ་ཅིག་ཡོད་ཞེས་བྱས། འོ་དེ་འདྲ་ཅིག་བཞག་ནང་ཆོས། ད་ནང་ཆོས་དེ་བྱིན་གྱིས་བརླབས་པ་དེ་ལས། བསྐྱེད་པ་སྦྱང་བ་ཟེར་ནས་བྱིན་གྱིས་བརླབ་པ་ཟེར་བ་དེ་འདྲ་ཡོད་པའི་ནང་ནས་དེ་ནི་བསྐྱེད་པ་དེ་ག་རེ་བསྐྱེད་པ་རེད་ཟེར་ན་དེ་ལ་དེ་ལྟ་བུའི་བདེ་སྟོང་སྦྱང་བ་ཟེར་མཁན་དེ་དེ་རེད་བ། ཨོཾ་ཁཎྜ་རི་ཧཱུྃ་ཧཱུྃ་མེད་ཟེར་རང་གི་སྣ་སྒོ་ནས་འབབ་ནས་དེ་ནི་ཡབ་ག་ས་ནོ། དུང་ཆེན་མོ་དཔག་ཏུ་མེད་པར་སྤྲུལ། ནང་ཆེན་ལ་གནས་པའི་བགེགས་དང་བར་ཆད་འདོད་ལྟར། སྦྱང་བ་ཟེར་མཁན་ཐ་མལ་གྱི་སྣང་གི་སྦྱང་བ་ཟེར་དེ་ནི་ཨོཾ་ཤ་བ་ནི་འཛམ་བུ་ཚོགས་པ་ཡོད་པ་ཡང་ཀུན་ཟེར་སྟོང་པ་ཉིད་དུ་བྱ་སྟོང་པའི་ངང་ནས་ཕར་སྦྱངས་པ་སྟོང་སང་ལ་ཕར་སྦྱངས་པ་དེ་རེད། དེ་སྦྱངས་ནས་བསྐྱེད་པ་རེད། ད་ཡ་བསྐྱེད་པ་གསུམ་པ་བསྐྱེད་པ་ཟེར་དེ་རེད་བ། དེ་སྟོང་པ་ཉིད་དུ་བྱ་ཟེར་དེ་རེད། ད་སྟོང་པའི་ངང་ནས་ཨ་ལས་སོང་ཡོད་ཟེར་ཡ་དེ་བསྐྱེད་པ་རེད། འོ་དེ་ལྟ་བུའི་དེ་བསྐྱེད་པ་ནི་བདེ་བ་བདེ་བ་དེ་ག་ས་དེ་འདྲའི་སྟོང་པ་རྟོགས་རེད་བ། སྟོང་པ་ནང་གསལ་གྱི་དེ་སྟོང་པ་ཉིད་རྟོགས་རང་ཉིད་རྟོགས་པས་རང་གི་སེམས་གང་ལ་ཆོས་ཐམས་ཅད་སྟོང་པ་ཉིད་རྟོགས་ནས་སྟོང་པ་ཉིད་རྟོགས་པའི་བློ་དེ་བདེ་བའི་ངོར་འགྲོ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཐུགས་རྗེ་འབྲས་དུས་ཀྱི་བདེ་སྟོང་དབྱེར་མེད་ཀྱི་ཐུགས་རྗེ་དངོས་ཡིན་བསམ་དྲན། དེ་ལྟ་བུའི་གཟུང་སྣང་ཤར་དེ་ནི་ཡིན་པ་ལ་དེ་ལས་དེ་སྟོང་པའི་ངང་ལ་དེ་ནི་བསྐྱེད་དགོས་པ་རེད། བསྐྱེད་ས་བྱས་རྒྱ་ལ་དེ་དཔེར་ན་ང་ཚོ་མོག་མོག་བཟོ་དུས་གྲོ་ཞིབ་ལ་བཟོ་དགོས་རེད་བ། དེ་ནང་བཞིན་རྒྱུ་དེ་ག་རེ་ཟེར་ན། རང་ཉིད་ཀྱི་སྟོང་པ་ཉིད་རྟོགས། རྟོགས་བསམ་མེད་པ་བྱས་དེ་བདེ་བ་ངོར་འགྲོ། འོ་དེ་ལས་བསྐྱེད་འོ་དེ་ལས་བཟོ་དགོས་པ་ད་གང་ག་རྒྱུ་དེ་ག་རེ་ལས་བཟོ་དགོས་རེད་ཟེར་ན། སྣོད་དེ་ཕར་སྟོང་སང་གི་དམིགས་རྟེན་ཙམ་རེད་མ་གཏོགས་འདི་ཡི་ནང་ཆ་བཞིན་ཕལ་པ་ནང་ཆ་བཞིན་བསྐྱེད་དགོས་ཡོད་མ་རེད། དེ་ཕར་སྟོང་པ་ཉིད་ཀྱང་སྟོང་པ་ཉིད་རྟོགས་པའི་བློ་ཞིག་ཡོད་རེད་བ། དེ་བློ་དེ་བདེ་བའི་ངོ་དེ་འདྲ་བའི་བློ་དེ་དེ་ཉིད་ཀྱི་གཟུང་སྣང་ལས་དེ་ནི་ག་ས་ཐོས་པ་དང་རྫུས་སྐྱེས། དེ་སྐྱེས་ན་གང་ག་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་ངོ་བོ་རེད་འདུག་འདུག་བ། དེ་ཐ་མལ་གྱི་སྣང་ཞེན་འགོག་ཡག་དེ་རེད། དེ་ང་ཡ་དཔེར་ན་ང་ཚོ་གྲོ་ཞིབ་ལས་དེ་ནི་བག་ལེབ་བཟོ་བ་ལ་སོགས་མོག་མོག་བཟོ་བ་ལ་སོགས་རྒྱུ་གྲོ་ཞིབ་ཡིན་པ་ལ་དེ་རྣམ་པ་མོག་མོག་ཅིག་བཟོ་གི་འདུག་བ། དེ་བ་ནང་བཞིན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་དེ་ནི་ཐོས་པ་དང་མིག་དང་དེ་ཚོ་མི་འདྲ་མི་འདྲ་ཟེར་ཞལ་ལག་ཟེར་འོ་དེ་ཟེར་ཆེ་ཟེར་བསྐྱེད་པ་ཟེར་གི་རེད། འོ་ཡ་འདི་གསུངས་པ་དེ་ལྟ་བུའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་གཟུང་སྣང་ཟེར། འོ་ཡ་དཔེ་ཆ་བ་གུ་གུ་ར་གཟུང་སྣང་ཟེར་ཡ་དེ། འོ་ཡ། གཟུང་སྣང་ཟེར་ཡ་དེ་སྟོང་ཉིད་ཡུལ་དུ་བྱས་པའི་སྟོང་ཉིད་ཀྱི་རྣམ་པ་ཅན་གྱི་བློ་དེ་ལ་གཟུང་སྣང་ཟེར་གྱི་ཡོད་རེད་བ། དེ་འདྲ་བའི་བློ་དེ་ནི། ག་ས་ད་ཡང་ཡང་ལས་ཡི་གེ་ཡང་བྱ་དེ་མང་བྱ་བ་དེ་དེ་གི་པ་བསྐྱེད་པ་རེད། གཟུང་སྣང་ལྷར་ཤར་བ་ཟེར། འོ་དེ་འོ་ཡ་དེ་དཔེ་ཆ་བ་ཚོས་བལྟས་ཤིག་རེད། ད་གཟུང་སྣང་ལས་བརྟག་དཔྱད་དང་། སེམས་ཙམ་པ་ནང་བཞིན་ཤེས་པ་དེ་རྣམ་པ་དེ་ག་རེ་ཡིན་ག་རེ་ཤེས་པ་ཨ་ཡིན་མ་ཡིན། ཤེས་པ་ལུས་ལ་ཨ་ཡིན་མ་ཡིན། ཡུལ་ཅན་དེ་ཨ་ཡིན་ཡུལ་ཅན་དེ་ཨ་ཡིན་བརྟག་དཔྱད་གཏོང་གི་ཡོད་རེད་བ། དེ་ཚོ་གཏོང་མི་དགོས་ཀྱང་མ་ཤེས་ཤེས་ན་ཟེར་ངེས་ཏེ། འོ་དེ་དེ་ཡི་བདེ་སྟོང་དབྱེར་མེད་ཀྱི་ངོ་བོ་ཡིན་པ་ལ་ཟེར། རང་བཞིན་ཡིན་པ། རྣམ་པ་དེ་ནི་བྱེད་རྫས་སུ་སྣང་བ་དེ་དགོས་པ་རེད་ལ། དཔེར་ན་གྲོ་ཞིབ་དེ་ངོ་བོ་དེ་གྲོ་ཞིབ་རེད་བ། རྣམ་པ་དེ་ནི་མོག་མོག་བག་ལེབ། དེ་ནས་ག་ཚོད་བག་ཐུག་དེ་ཚོ་གང་ག་ལ་རྗེས་བཟོ་གི་ར་མོ་འདྲ་མི་འདྲ་ཞིག་བཟོ་གི་ར། ག་རེ་ཟེར་གྲོ་ཞིབ་ངོ་བོ་བསྡད་ཡོད་ར་བ་མ་འགྱུར་བ་ར། དེ་ག་ནང་བཞིན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་ངོ་བོ་ཡེ་ཤེས་ཡིན་པ་ལ་རྣམ་པ་འདྲ་མི་འདྲ་མཆོད་རྫས་གཟུགས་སྒྲ་དྲི་རོ་ཚེ་ནི་དེ་ནི་གཞལ་ཡས་ཁང་དེ་གང་ག་ལ་དུ་མ་བཟོ་གི་ཡོད་ར་བ། དེ་ནང་བཞིན་བསམ་པ་གཏོང་གི་ཡིན་ན་དེ་ནི་བདེ་སྟོང་དབྱེར་མེད་ཀྱི་རང་བཞིན་བལྟས་ཏེ་གོ་རྒྱུ་ཡོད་རེད། དེ་མ་གཏོགས་བདེ་སྟོང་དབྱེར་མེད་ཀྱི་ངོ་བོ་ག་རེ་ཡིན་ཟེར་བ་འདྲ་བ་བྱེད། དེ་ནི་དངོས་གནས་དྲང་གནས་དཔེ་ཆ་ཡག་པོ་བལྟས་ཤིང་། ཐམས་ཅད་པའི་རྣམ་པ་བདེ་སྟོང་གི་རྣམ་རོལ་དུ་འཆར་བ་ཟེར་གྱི་འདུག་ད་མང་པོ་བཤད་མི་དགོས་བྱས། ཡང་ངས་དེ་བློས་ས་དེ་ཡང་བརླག་འགྲོ་གི་འདུག་འོ་ཡ་གཟུང་སྣང་ཟེར། གཟུང་སྣང་དེ་ཉིད་ཡིན་ཟེར། གཟུང་སྣང་དེ་ཉིད་ཟེར་ད། གཟུང་སྣང་ཤེས་པའི་གི་གཟུང་སྣང་དེ་ཉིད་བདེ་སྟོང་དབྱེར་མེད་ཀྱི་ངོ་བོ་དེ་ཡེ་ཤེས་དེ་ཉིད་ཟེར་ན་འགྲིག་གི་རེད་ད། འོ་དེ་ཉིད་ནང་མཆོད་ཀྱི་གོ་སར་ཟེར། ནང་མཆོད་ཡོད་ས་དེ་ཕར་སྟོང་པ་བཟོས་ཚར་བ། དེ་ལས་ཡི་གེ་ཡ་སྔོན་པོ་ཅིག་བསྐྱེད། ཡི་གེ་ཡ་སྔོན་པོ་ཅིག་ཁོ་རང་ཚེ་བརྟན་ནས་ང་ཡ། ཡི་གེ་ཡ་ཡིག་སྔོན་པོ་ཞིག་རྣམ་པ་ཐུར་གྱིས་བརྐྱང་བ། མོ་དེ་རེད། དེ་བྱས། དེ་ཡོད་དུ་མེད་ཅེས་བྱ་བ་ལས་ཟེར་བ། ཡི་གེ་ཡ་ཐུར་གྱི་སྔོན་པོ་ཅན་དེ་ཡོད་ཀྱི་མ་དུ་བྱས་ན་ཡང་གི་རླུང་གི་དཀྱིལ་འཁོར་བཞི་ལྟ་བུ་རེད་བ། ཅེས་རེད་སོང་ཙང་ཡང་ཐུར་གྱི་ཡང་ཡང་དེ་མ་ག་ས་མ་ཞུ་བ་དེ་མ་དུ་བྱས་ནས་མ་ཞུ་ནས་མ་བཞི་ཡིན་དུ་བྱས་མ་ཞུ་བ་ནང་བཞིན་བྱས་དེ་མ་ཞུ་ནས་ཡང་གི་རླུང་གི་དཀྱིལ་འཁོར། འོ་རླུང་གི་དཀྱིལ་འཁོར་ཡང་ལས་རླུང་གི་དཀྱིལ་འཁོར་ཟེར་ཡ་དེ་རེད། འོ་ཡ། འོ་ནི་དགོངས་ཚུལ་དེ་མ་ཡག་པོ་དེ་བྱས་ན་དེ་ནི། ཨོ་མ་ཧེ་ག་ས་དེ་ཁ་འདྲ་རེད། ནང་མཆོད་བྱིན་རླབས་བྱས་ནས་བསམ་པ་བཏང་ཡ་རེད་ཡོད་རེད་བ། འོ་འདི་བསམ་པ་བཏང་ངེས་ནི་ནང་མཆོད་བྱིན་རླབས་ཆ་ཚང་གི་དམིགས་པ་བསམ་པ་བཏང་ནི། བསྐྱེད་རིམ་རྫོགས་རིམ་གཉིས་ཀ་གི་རྣམ་པ་ཐིམ་པའི་ཡོད་རེད། རྫོགས་རིམ་ལ་བག་ཆགས་ཆེ་པོ་ཅན་བཞག་རེད། བསྐྱེད་རིམ་ལ་བག་ཆགས་ཆེ་པོ་ཅན་བཞག་ཡོད་རེད། ནང་མཆོད་བྱིན་རླབས་ཡ་རེད། བདེ་མཆོག་བདེ་གཤེགས་གསང་འདུས་ཟེར་འདྲ་མི་འདྲ་བལྟས་ཡོད་རེད། དེ་ཡིན་ན་ག་རེ་སོང་ཕ་རྒྱུད་མ་རྒྱུད་ཀྱི་འདྲ་མི་འདྲ་ཡིན་དེ་ཡིན་ན་སོ་སོ་ཁྱད་ཆོས་མི་འདྲ་བ་ཡིན་ཙང་ནང་མཆོད་བྱིན་རླབས་ནས་དཔེ་མི་འདྲ་ཡོང་གི་ཡོད་རེད། མཆོད་པ་བྱིན་རླབས་ཅན། དེ་རེད་སོང་བ། ངས་ཅི་ཤེས། དེ་ཡོད་དོ་ཟེར་ནས། རེད་བ། རླུང་གི་དཀྱིལ་འཁོར་ད། ཡང་དུ་འོད་དུ་ཞུ་རླུང་གི་དཀྱིལ་འཁོར་རེད་བ། རླུང་རེད་བ། མེར་གྱིས་ཞུ་བ། ཟེར་ནས་རླུང་དཀྱིལ་ཡིན་ཟེར། ད་རླུང་གི་དཀྱིལ་འཁོར། རླུང་གི་དཀྱིལ་འཁོར་རེད་བ། ད་རླུང་ང་ཚོ་མིག་མཐོང་ཡ་ཡོད་རེད་བས་ཟེར་ན། མེད་རེད་བ། རླུང་གི་དཀྱིལ་འཁོར་དབྱིངས་ཟེར་ཨི་ཡོད་ཨི་བཞག་དགོས་རེད་ད། དབྱིངས་དེ་ནི་གཞི་ཡི་དབྱིངས་ལྟ་བུ། གཞི་ནང་བཞིན་རེད་བ། གཞི་ནང་བཞིན། གཞི་ནང་བའི། མདའ་གང་དཀྱིལ་འཁོར་དེ་རང་ལ་ཚུར་བསྟན་ནི། ད་རླུང་ཡང་ཡི་གེ་ཡང་དུ་བྱས་ནས་དེ་ནི་རླུང་གི་དཀྱིལ་འཁོར་སྔོ་ཆིལ་ལི་ཅིག་རེད་སོང་ཙང་། མདའ་གང་པ་བཅད་མདའ་པ་བཅད་བྱ་ལ་བཙུགས་ནས་གཞི་ཡི་ཕྱོགས་མཚམས་གཉིས་ལ་དེ་ནི་བ་དན་རེ་བཙུགས། འོ་དེ་འདྲ་རེད་སོང་ལ་ཡང་ན་རླུང་གི་དཀྱིལ་འཁོར་གཞི་ཡི་དབྱིངས་ལྟ་བུ་ཟེར་ཏེ་སྣང་ས་དེ་བསྟན། ཁོ་རང་ལ་བསྟན། ཁོ་རང་ལ་བསྟན་པ་ཟེར་རེད། ཁོ་བསྟན་དུས་དེ་བསྟན་པ། ཕྱོགས་མོ་གཉིས་ཀྱིས་ཟེར། ཕྱོགས་མོ་ཟེར་དུས་སུ་གཞི་ཡི་ཕྱོགས་མོ་ཡོད་ར་ཟུར་ཡ་ཟུར་ནི་ལས་ཟེར། བ་དན་བྱེད། དེ་ལྟར་རྒྱལ་མཚན་དར་གྱི་གསུམ་པ་རླུང་གིས་ལྷབ་ལྷབ་གཡོ་བ། རྒྱལ་མཚན་དར་གྱི་གསུམ་པ་རླུང་གིས་བསྐྱོད་པ་ནི་སུ་ཞིག་ཟེར་ཟེར་ཡ་ང་རང་ཚོ་བ་དན་བཙུགས་དགོས། དེ་ཕྱོགས་གསུམ་ཡོད་ཉིད་དར་གྱི་གསུམ་པ་དེ་བ་ཡ་དེ་རེད། ང་ཚོ་འདི་ལ་འགྲོ་བ་འདི་ཕྱོགས་གསུམ་པ་ཡ་འདི། དར་གྱི་ཕྱོགས་གསུམ་པ་དེ་དེ་སུ་གཞི་ཡི་ཕྱོགས་མོ་ལ་བརྩིས་པའི་ཁུལ་རེད་བ། གཞི་ཡི་ཟུར་ཡ་ཡིན་རེད་བ་དེ། དེ་ཚེ་འདི་དང་དབྱེར་མེད་ཀྱི་ཡེ་ཤེས་ངོ་བོ་ཡིན་པ་ལ་རྣམ་པ་དར་གྱི་གསུམ་ཟེར། དེ་ཚེ་འོ་ཡ་གཞི་ཡོད་ད་ཡང་ལས་རླུང་གི་དཀྱིལ་འཁོར་གཞི་ཡི་དབྱིངས་ལྟ་བུ་ཟེར་རེད་སོང་བ། དེ་ཡི་དེ་ཚེ། དར་གྱི་རླུང་གིས་བསྐྱོད་པ་ལྷབ་ལྷབ་སུ་གཡོ་བ་དང་རླུང་གིས་བསྐྱོད་པ་འདི་འདྲ་ཞིག་ཡོད་དར་ལྕོག་བཙུགས་པ་ནང་བཞིན་བསམ་པ་དང་། དེ་རེད་ས། དེའི་སྟེང་དུ་དེ་ནི་འདི་དང་དབྱེར་མེད་ཀྱི་ཡེ་ཤེས་རང་བཞིན་ཡིན་པ་ལ་རྣམ་པ་རང་ཡིད་དམར་པོ་ཞེས་ཐིག་ལེ་ཞིག་བྱུང་། དེ་ཡང་མེར་གྱིས་ཞུ་ནས་མེ་ལམ་སང་མར་ཞུ་ཡང་ཡིད་དུ་ཞུ་དེ་ལམ་སང་མར་ཞུ་མར་ཞུ་ནས་མེ་ཡི་དཀྱིལ་འཁོར། ཁོ་རང་དེ་གསུངས་པ་ཅན། མེ་ཡི་དཀྱིལ་འཁོར་ཟུར་གྱིས་རང་ལ་བསྟན་པ། རང་རང་ལ་བསྟན། ཟུར་གྱིས་རང་ལ་བསྟན་པ། ཟུར་དེ་གསུམ་རྩེ་མོ་དེ་རང་ལ་བསྟན། ཟུར་གྱིས་རང་ལ་བསྟན་པ། མེ་འབར་བས་མཚན་པ། དེ་མེ་མ་ཧོ་ལོ་ལོ་ཡང་འབར་ཡ་རེད། འོ་ཡ་དེ་སོང་། དེ་འདི་དུ་ཟུར་གྱིས་འདི་དེ་ཟུར་ཡ་དེ་བསྟན་སོང་ཨ་དེ་རེད། དེ་རླུང་གི་དཀྱིལ་འཁོར་མདའ་གང་ལ་ཁ་དེ་ཏོག་ཙམ་ཕར་ཕྱོགས་ཀྱི་ཡོད་པ་རེད། དེ་ཏོག་ཙམ་རླུང་དཀྱིལ་འཁོར་ཏོག་ཙམ་ཕར་ཕྱི་དེ་དེ་ནས་ནང་ལ་ཏོག་ཙམ་དགོས་རེད། ཁ་ཆེ་ཏག་ཏག་ཏག་མ་ཡིན་ཏོག་ཙམ་མེའི་དཀྱིལ་འཁོར་ཏོག་ཙམ་ཆུང་དུ་བྱས། དཀྱིལ་འཁོར་དེ་བྱས། ཡ། མཚན་པ་ཞེས་མེ་འབར་བས་མཚན་པ། དེ་ཡི་དེ་མེ་དེ་དག་ཟུར་གསུམ་ཡོད་ར། དེ་ཡི་ཟུར་གསུམ་གྱི་སྟེང་དུ་ཨོཾ་ཨཱཿཧཱུྃ་ཟེར། ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་ཧཱུྃ་མཐིང་ག་གསུམ་པ་ཐིག་ལེ་གཅིག་བྱུང་། དེ་གསུམ་པ་འོད་ཀྱིས་མེར་དུ་བྱས་ནས་མི་མགོ་གླང་པོའི་སྒྱེད་པུ་གསུམ་རེད་བ། སྒྱེད་པུ་གསུམ་དཀར་དམར་སྔོ་བ་ཟེར། མི་མགོ་གླང་པོའི་སྒྱེད་པུ་བཅད་མ་ཐག་པ་ཡིན་ཟེར། བང་ག་བ་ལིང་། ང་རང་ཚོ་འདི་རྒྱ་གར་དུ་བང་ག་ལི་ལ་བཞག་ན་སྐྲ་བེ་ལི་བཞག་ཡ་དེ་འདི་འདི་བ་བཞག་ཡ་སྐྲ་འདི་བ་བཞག་ཡ་མགོ་ཕར་བསྟན་མིག་ཁྲ་ལི་ལི་ཞེས་པའི་བཅད་མ་ཐག་པ་ལྟ་བུ་ཡིན་ས་མི་མགོའི་སྐར་མ་ཐེབས་སོང་བྱས་དེ་བཞག་དེ་ག་རེ་ཟེར་ན་དེ་འདྲ་བཅད་ཡ་དེ་དགོས་པ་ག་རེ་ཡོད་ཟེར། རླུང་གི་དཀྱིལ་འཁོར་དེ་གི་རང་གི་རླུང་ཐབས་ཤེས་ཀྱི་རླུང་ག་ཟེར་བ་གཏུམ་མོ་འབར་ཡ་རླུང་ཡོད་ར་རླུང་མཚོན་གྱི་ཡོད་རེད། དེ་ཡི་སྟེང་མེ་དེ་གཏུམ་མོ་མེ་མཚོན་གྱི་ཡོད་རེད། ཁོ་ཚོ་རླུང་གི་དཀྱིལ་འཁོར་དེ། མེའི་དཀྱིལ་འཁོར་དེ། གཏུམ་མོ་མཚོན། རླུང་དེ་གི། ག་ཚོད་ཐབས་ཤེས་ཀྱི་རླུང་མཚོན། དེ་ཡི་སྟེང་དུ་མི་མགོ་སྐར་མ་ཐོབ་སོང་དེ་གི་ཐམས་ཅད་ཐོབ་སོང་མཚོན། མེ་དེ་གི་གཏུམ་མོ་མེ་མཚོན། དེའི་སྟེང་མི་མགོ་སྐམ་པོ་གླེན་པ། སྐར་མ་ཐོབ་སོང་འདུག་བ། དེ་སྣང་བ་མཆེད་པ་མེ་ཐོབ་སོང་མཚོན། དེ་ན་ཤ་ལྔ་དེ་གི་ཡེ་ཤེས་ལྔ་མཚོན་པ་རེད། བདུད་རྩི་ལྔ་དེ་ག་ཚོད་རེད། ཡུམ་བཞི་ལ་སོགས་པ་མཚོན་གྱི་རེད། རླུང་སྦྱོར་བ་མཚོན་གྱི་རེད། ཤ་ལྔ་དེ་གི་འོ་དེ་རེད། དེ་ག་རེ་ཟེར་ན་རྫོགས་རིམ་སྐབས་སུ་རླུང་ཟུང་འཇུག་གི་རླུང་འབར་བ་གཡོ་བ་ལ་བརྟེན་ནས་གཏུམ་མོ་མེ་འབར། གཏུམ་མོ་མེ་འབར་ནས་སྤྱི་བོར་བྱང་སེམས་འཛག་ནས་བདེ་བ་ཆེན་པོ་སྐྱེ་གི་ཡོད་རེད་བ། ནང་བཤད་ཀྱི་མེ་འབར་རླུང་གི་ཁུར་རྫས་ཆེན་མོ་འདི་ཙམ་དམིགས་པ་དེ་བྱེད་དགོས་རེད། རྫོགས་རིམ་གྱི་དམིགས་པ་འོ་དེ་མཉམ་དུ་བྱེད་དགོས། དེ་བྱེད་ཀྱི་ཡིན་ན་དེ་ནི་ནང་མཆོད་མཆོད་པ་བྱིན་གྱིས་བརླབས་པ་ཙམ་ལས་རྫོགས་རིམ་ཆ་ཚང་བསྐྱེད་རིམ་ཆ་ཚང་གི་དམིགས་པ་ཡོང་གི་ཡོད་རེད། ཨ་ཡ། ག་ཚོད། ང་ཡི་བླ་མ་དེ་ལམ་དང་གཞི་ལམ་འཆར་ཤེས་པ་ང་ཡི་བླ་མ་ཟེར་བ། དཔེར་ན། ག་ཚོད་དེ་གཞི་ལམ་གྱི་འཆར་ཤེས་པ་ཟེར། ངོ་ཚ་བཀའ་གདམས་པ་ཟེར་དེ་ག་རེ་ཟེར་ན། ཆོས་ཐམས་ཅད་ཉམས་ལེན་ཐམས་ཅད་པའི་དེ་གཞི་ཉམས་ལེན་གྱི་དམིགས་སྐོར་གཅིག་ན། དེ་གཞི་ལམ་འཆར་དཔེར་ན་ང་རང་ཚོ། དེ་གཞི་ལམ་དང་སྡེ་ལྔ་རྣམས་གཅིག་ལས་བཞག་སྡེ་ལྔ་ཟུར་གཅིག་བསྟན་ནས་གང་ག་འཐེན་འགྲོ་གི་རེད་བ། དེ་ཁོ་ན། དཔེར་ན་སྐྱབས་འགྲོ་གཅིག་བྱས་ན་ལམ་ཆ་ཚང་ཧྲུལ་སེ་ཡོང་མཁན། འོ་ཡ། ག་སོ་ར། དམིགས་པ་ག་རེ་བྱས་ན་ལམ་ཆ་ཚང་ཧྲ་ཧྲ་ཧྲ་ཡོང་མཁན་ཅི་ཡང་གཡོ་ཡ་མེད་དགོས་དམིགས་པ་གཅིག་ན་ཡོང་གི་ཡོད་རེད། དཔེར་ན་ང་ཚོ་ནང་ཆོས་གཞན་ལ་ནས་བསྐྱེད་རྫོགས་གཉིས་ཀ་ཆ་ཚང་ཡོང་དམིགས་པ་བྱས་ཏེ་བརྗོད་ཡོད་རེད། དེ་འདྲ་ཡོད་ཙང་དམིགས་པ་བྱེད་མ་ཤེས་ན་ཡ་དེ་འདྲ་ཡོད། དེ་འདྲའི་མཚན་ལྡན་ཡོད། དེ་བྱེད་པ་ལ་བརྟེན་ནང་བཤད་བྱིན་གྱིས་བརླབས་པ་ལ་བརྟེན་རྩ་བ་ཆེན་པོ་ཡིན་ཡ་ག་རེ་ཟེར་ན་རང་རྒྱུད་ཀྱི་རྟོགས་པ་རྒྱུད་ལ་སྨིན་ནས་མ་འོངས་པ་ན་རྫོགས་རིམ་རྟོགས་པ་རྒྱུད་ལ་མྱུར་དུ་སྐྱེ་ཡ། དེ་ཡི་ནང་བཤད་ནུས་པ་ལས་བ་དེ་འདྲ་ཡིན་པ་རེད། དེ་མཉམ་དུ་མ་བཤད་བཞག་ནས་ཡག་པོ་འདུག་བ། སྟོང་པ་ཐོས་སོང་། བརྟག་དཔྱད་ཀྱི་གནས་པ། དེའི་སྟེང་དེ་གསུམ་གྱི་སྟེང་གི་ཐོད་པ། ཐོད་པ་དབུས་སུ་ཨ་དཀར་པོ་ཆེ་ཆུང་ཐུར་ཆེ་ཆུང་ལ་ཨ་དཀར་པོ་ཆེ་ཐུར་ཆེ་ཆུང་། ད་མི་མགོའི་གདམས་པ་དེ་ཕར་རྒྱ་ཆེན་པོ་བསམ་ན་འགྲིག་གི་རེད། ཕར་གང་ཆེ་ཆེན་པོ་མི་མགོའི་གདམས་པ་དེ་ཚོ་ཕར་རིལ་དུ་བསམ། རླུང་གི་དཀྱིལ་འཁོར་རྒྱ་ཆེན་པོ་དེ་འདྲ་བསམ་ཐུབ་ན་འགྲིག་གི་རེད། ཆེ་ཆུང་དེ་དཔག་ཚད་ཡོད་དུ་བསམ་ན་འགྲིག་གི་རེད། ད་ཆེ་མེད་མེད་འོ་དེ། ཆེ་ཆུང་རང་གི་བློ་ལ་དཔག་ཚད་རེད། ད་ག་རེ་རེད། ད་ག་རེ་བསྒྲིགས་ན་ཡང་རེད། ཆེན་པོ་དེ་མ་བསམ་ན་ཤ་ང་པ་རྟ་ཡི་ཤ་ལང་ཡོད། བ་ལང་ཤ་དེ་ཡང་དེ་ཙམ་ཆེ་གི་མ་རེད་ཟེར་གི་རེད། འོ་དེ་ཆེན་པོ་དེ་གཟིགས་ཡང་འགྲིག་གི་རེད། སྟོང་གསུམ་གི་བ་ཉག་པོ་བཟོ་ཐུབ་ནས་རེད། ནས་ཡང་བློ་ལ་ཆེ་ཁ་པོ་ཡོད་རེད་ང་ཚོ། ཚུལ་ཆེན་པོ། ག་ཚོད་ཚོགས་ཆེན་གྱི་ཚུལ་ནང་རང་ཡིན་བསམ་པ་བཏང་ནས་བློ་ལ་དེ་བུ་ཟེར་བ་རེད་བ། འོ་ཡ། གསུམ་གྱི་སྟེང་གི་ས། དེ་ནས་ཨ་དཀར་པོ་དེ་ཨ་དཀར་པོ་དེ་ཨ་དཀར་པོ་ཆེ། ཨ་དཀར་པོ་དེ་ཐུག་ཡོད་དོ་ཞེ་ན་ཐོད་པ་དུམ་བུ་གཅིག་པ། འོ་ཡ། ནང་མ་ཕྱི་དཀར་ལ་ཐོད་པ་དུམ་བུ་གཅིག་པ། ཐོད་པ་དུམ་བུ་གཅིག་པ་དེ་ནི་གཉིས་བྱས་ནི་རི་མོ་དེ་མེད་ངེས་རེད་ཟེར། དུམ་བུ་གཅིག་པ་ཟེར་གང་ག་རི་མོ་མེད་ངེས་རེད། དུམ་བུ་གཅིག་པ་ཟེར་ཡོད་རེད། ཁ་ཤས་ལ་འདི་རི་མོ་ཡོད་ར། རི་མོ་ཡོད་ར་བ། དེ་ཡོད་མ་རེད། ཐོད་པ་དུམ་བུ་གཅིག་ལ་གང་ག་ཀོ་ལི་མི་མགོ་དེ་དཔེ་དུམ་བུ་གཅིག་རེད། འདི་རི་མོ་དེ་འདི་ཕར་ལེན་ཡག་དེ་ཡོད་མ་རེད། ག་དེ་ལ་ཟེར་གི་ཡོད་རེད། མ་གཏོགས་ཡང་ཐོད་པ་དུམ་བུ་ཐོད་པ་ག་ས་ཐོད་ཚལ་ཟེར་བ་མ་རེད། ཐོད་ཚལ་ཟེར་ཐོད་པ་ཕར་བཅད་ཐོད་པ་གཏད་དེ་མཚོན་ལ་ཟེར་བ། ཐོད་པ་དུམ་བུ་གཅིག་པ་ཟེར་རི་མོ་མེད་ངེས། གང་ག་རྡོག་རྡོག་གཅིག་ཡིན་དུམ་བུ་གཅིག་པ་ཟེར་ཟེར་གི་ཡོད་རེད། ཨ་ཡ་ཐོད་པ་དུམ་བུ་གཅིག་པ། ཐོད་པ་དུམ་བུ་དེ་གའི་ཐོད་པ་དེ་གའི། རང་གི་དེ་ནི་དེ་མཚོན། ག་ས། འོ། ཐོད་པ་ཕྱི་དཀར་བ་དེ། སྒྱུ་ལུས། ནང་དམར་བ་དང་འོད་གསལ། སྒྱུ་ལུས་འོད་གསལ་མཚོན་པ་རེད། འོ་རེད། ད་དེ་བྱས། ཕྱི་དཀར་བ་ནང་དམར་ལ་བཟོ་དགོས་ཡ་དེ་དེ་རེད། ད་ཤ་ངོ་། དེ་ད་ཐུན་བཅད་པ་ཟེར་ད། ད་བཅད་ཡ་དེ་ལ་ནང་མཆོད་བཅད་པ་དེ་ལ་ཐུན་བཅད་པ་དཀྱུས་བཅད་པ་གཉིས་ཡོད། ཨ་ལས་ད་དེ་བྱས། འོ་མ་སོང་བ་རེད། དེ་མི་མགོ་ལེན་པ་བྱེད་པ། དཀར་དམར་སྔོ་སོང་དཀར་དམར་སྔོ་སོང་བྱེད་དགོས་ཡ་སྣང་མཆེད་ཐོབ་གསུམ་མཚོན་དོན་རེད། མཚོན་དོན་རེད། དེ་བ་བྱས། དེའི་སྟེང་དུ་སྟེང་གི་བར་སྣང་ལ་དབུས་སུ། ཨ་དཀར་པོ་ཡང་དེ་རུ་སྔོན་པོ་ཐུར་གྱི་བྱུང་ནས་ཐོད་པ་དུམ་བུ་གཅིག་པ། ཡངས་ཤིང་རྒྱ་ཆེ་བ། ནུ་བ་ཡངས་ཤིང་རྒྱ་ཆེ་བ། ཕྱི་དཀར་ལ་ནང་དམར་བ། དཔྲལ་བ་རང་ལ་བསྟན་པ། དཔྲལ་བ་དེ་རང་ལ་ཚད་བསྟན་དགོས་རེད། འདི་ཟེར་བཞག་གི་རེད་བ། དཔྲལ་བ། དཔྲལ་བ་དེ་འདི་ལས་རང་ལ་ཚད་བསྟན་པ་བཞག་ནང་མཆོད་ཕུལ་དུས་བདག་བསྐྱེད་ལ་ཡིན་ན་དཔྲལ་བ་རང་ལ་བསྟན། མདུན་བསྐྱེད་ལ་ཡིན་ན་དཔྲལ་བ་ཕར་བསྟན་ནས་ཕུལ་དགོས་རེད། ཕུལ་དུས་ནང་མཆོད་བྱིན་རླབས་འདི་བྱིན་འདི་ལམ་སང་ལས་བདག་བསྐྱེད་སྐབས་སུ་ནང་མཆོད་འདི་ཕུལ། མདུན་བསྐྱེད་སྐབས་སུ་དཔྲལ་བ་དེ་ཕར་བསྟན་ནས་འདི་ཕུལ་དགོས་རེད་མ་གཏོགས་ལམ་སང་དཔྲལ་བ་ཕར་བསྟན་བསྟན་ཆོག་མ་རེད། མདུན་བསྐྱེད་ལ། དེ་སྐྱབས་རྗེ་ཟམ་རིན་པོ་ཆེས་གསུང་གི་ཡོད། ཁ་ཤས་དེ་འདྲ་གསུང་གི་མི་འདུག་མདུན་བསྐྱེད་བདག་བསྐྱེད་ལ་ཡིན་དཔྲལ་བ་རང་ལ་ཚད་བསྟན་ནས་ཕུལ་ཆོག་ནས་འགྲིག་གི་ཡོད་རེད། བདག་བསྐྱེད་རེད་བ། རང་བདག་བསྐྱེད་བྱེད་རོགས། ཕུལ་ས་དེ་བདག་བསྐྱེད་ལ་ཕུལ་དགོས་རེད། མདུན་བསྐྱེད་ལ་ཕུལ་དགོས་ཡོད་རེད། གང་ག་ལ་ཕུལ་དགོས་རེད། ད་མདུན་བསྐྱེད་སྐབས་སུ་ཕུལ་གི་ཡིན་ན། བདེ་མཆོག་ལུས་དཀྱིལ་ལ་ཡང་མདུན་བསྐྱེད་སྐབས་སུ་ནང་མཆོད་ཕུལ་ཡ་ཞིག་ཡོད་རེད། མདུན་ལས་སོ། གསང་འདུས་ལ་སོགས་མདུན་བསྐྱེད་ཕུལ་གི་ཡིན་ན་དཔྲལ་བ་དེ་ཕར་བསྟན། ཆོས་དུང་གསུམ་པོ་དེ་ཚོ་ཕུལ་དཔྲལ་བ་ཕར་བསྟན་ནས་ཕུལ་དགོས་རེད། དཔྲལ་བ་ཕར་བསྟན་ནས། ད་ཕུལ་དུས་འདི་ལག་པ་དེ་གཡས་པ་དེ་བཟུང་འདི་ཕུལ་ཡ་དེ། མཇུག་ཕྲ་མོ་སྦོམ་པོ་ལས་སོང་ཡོད་ཟེར་རོ། དེ་ག་རེ་ཟེར། ཕྲ་མོ་སྦོམ་པོ་ཟེར། ཕྲ་མོ་དེ་འདི་ལས་ཟེར་བ་རེད། སྲིན་ལག་རེད། སྦོམ་པོ་དེ་ཐད་ཀར་ཟེར། དེ་ལས་བྱུང་བ་ཡོད་ཟེར། ཕྲ་མོ་སྦོམ་པོ་ལས་ཟེར་དེ་ཕུལ་དགོས་ཡ་རེད། དེ་རེད། དེ་མཐེ་བོང་དེ་རྒྱ་མཚོ་བྱས། འདི་རིའི་རྒྱལ་པོ་རི་ཟེར། རིའི་རྒྱལ་པོ་སྔ་མ་ལོ་རྒྱུས་ཡོད་རེད་བ། རྒྱ་མཚོ་ཆེན་པོ་རིའི་རྒྱལ་པོ་སྲོག་ཤིང་སྤྲུལ་ནས་དེ་སྙིང་པོ་བསྟན་པ་རེད་ཟེར། བདུད་རྩི་བསྟན་པ་རེད་ཟེར་ལོ་རྒྱུས་བྱས། དེ་དང་མཐུན་པ་རེད། འདི་སྲིན་ལག་དེ་གི་སྲོག་ཤིང་ནས་བྱས། མཐེ་བོང་དེ་རྒྱ་མཚོ་དེ་དེ་བཙུགས་ནས་དེ་སྙིང་པོ་ལེན་ནས་ཕུལ་གི་ཡོད་ཟེར་ནས་འོ་དེ་འདྲ་བྱེད་དགོས་རེད། ནང་ཆེན་ལྟ་དུས་ཉམས་རྟོགས་པ་བཤད་བཞག་ནས་འགྲིག་གི་འདུག་ད། འོ་ཡ། ད་དེ་དེ་རེད་སོང་ཨ། དོན་གཉེར་བ། དེའི་སྟེང་། དེ་གསུམ་གྱི་སྟེང་གི། དེ་རེད་ཞུས་ལོ་ན་མ། དེའི་ནང་དུ་ཤར་ནས་བརྩམས་ཏེ་ས། ཤར་ནས་བརྩམས་ཏེ། བརྩམས་ཏེ་ཕྱོགས་བཞི་གཡས་སྐོར། ཕྱོགས་བཞི་དུ་གཡས་སྐོར་བྱས། དེ་ཚོ་ལ། མཚམས་བཞི་དུ་གཡས་སྐོར་བྱས། ཤིང་གཡོན་སྐོར་དུ་མ་བརྗོད་རོ། ཨ་ཡ། ཐབས། ཤེས་རབ་རེད། ཤེས་རབ་སོ་ཤེས་རབ། མཚམས་བཞི་དུ་དེ་ནི་ཐབས་རེད། ཐབས་གཡས་སྐོར་བྱེད། ཤེས་རབ་དེ་ནི་གཡོན་སྐོར་བྱེད། འོ་དེ་བྱེད། ཕྱོགས་བཞིར་ས། གཡོན་སྐོར་དུ་ས། དབུས་སུ་ད། མ་བྱས་ལ་མ་ལོག་བཞག་ནས་གཅིག་པུ་དེ་མི་བྱེད་དེ་མི་ལོག་ཤར་དུ་དེ་ནི་ཨོཾ་དཀར་པོ་ལས། ཡང་ད་དབུས་སུ་ཨོཾ་དཀར་པོ་བྱས། ཡི་གེ་ཨོཾ་དཀར་པོ་བྱས་ཐིག་ལེ་བྱས་སོང་སང་། དེ་རྣམ་སྣང་གི་ངོ་བོ་ཡིན་པ་ལ་ཡི་གེ་ཨོཾ་དཀར་པོ་ཞིག་བྱུང་སོང་། ཡི་གེ་ཨོཾ་དེ་འདི་འདྲ་ཟེར་དུས་འདི་ཨོཾ་དེ་འདི་ཁོ་ལ་ལོགས་སུ་འདི་ཤི་ནི་ཤི་ནི་ཡོད་རེད། ང་ཚོ་ཨོཾ་འདི་འདྲ་བྱུང་དུས་འདི་འདྲ་ཟེར་དུས་ཡོད་རེད། ཡི་གེ་ཚིག་གསལ་རེད་འདི། དེ་ཨོཾ་དེ་དེ་ནི་པས་ཤེལ་ཏོག་གློག་གི་ཤེལ་ཏོག་ནང་བཞིན་རིལ་རིལ་ཡོད་ཚད་ཡོད་གང་བ་བ་ལྟ་དུས་ཨོཾ་གྱི་བཟོ་ཡོད་ལེ་ཞེས་སྒོམ་དགོས་ཟེར་རེད། ཡི་གེ་རྩ་རེ་སྒོམ་མི་ཆོག་ཟེར། གང་ག་ཡི་གེ་དེ་ལ་དཔེ་ཅིག་བཞག་རེད། ང་ཚོ་གློག་གི་ཤེལ་ཏོག་འདུག་བ། ད་ཤེལ་ཏོག་ཡོད་ར། གློག་ལ་ཤེལ་ཏོག་ཤེལ་ཏོག་རིལ་རིལ་ཡོད། དེ་རིལ་རིལ་ནང་ལ་དེ་ནས་གར་བཅུག་ནས་ཨོཾ་དེ་ནས་ཨོཾ་ཡི་གེ་གསལ་གི་རེད་བ། དེ་ནང་བཞིན་ཅིག་ཡོད་ཡོད་གོང་ཨོཾ་དཀར་པོ་ཞིག་བསམ། དེ་རང་བདེན་དང་རང་ངོས་ནས་ཚུར་བསྟན། ཡི་གེ་ཨོཾ་དཀར་ལྔ་པོ། ཨོཾ་དཀར་པོ་སོགས་ཡི་གེ་ལྔ། ལྔ་ལས་ཟེར། ཡི་གེ་ཨོཾ་ཨཱཿ་ཧཱུྃ་རེད་བ། དེ་གང་དེ་ལས་དེ་ནས་ཡི་གེ་ལྔ་དེ་ལས་དྲིལ་ཆེན་སེར་པོ། དྲིལ་ཆེན་ཟེར་ནི། དྲིལ་ཆེན་སེར་པོ་རེད་བ། ད་རྟོག་པ་དེ་ལ་སེར་པོ་དྲིལ་ཆེན་ཟེར། ཤ་ཆེན་དམར་པོ། བྱང་སེམས་དཀར་པོ། བྱང་སེམས་དཀར་པོ། ར་ཏོ་དམར་པོ་ཟེར་བ་དེ་དེ་རེད། ཤ་ལྔ། བདུད་རྩི་ལྔ། བདེ་མཆོག་ལས་ཕྱོགས་བཞི་ལས་བདུད་རྩི་ལྔ་བྱེད་དགོས་པ་རེད། མཚམས་བཞི་ལས་ཤ་ལྔ་བྱེད་དགོས་པ་རེད། ཐབས་ཤེས་ཟུང་འབྲེལ་ཡིན། གསང་བ་འདུས་པ་ལས་ཕྱོགས་མཚམས་གང་ག་ལ་ག་ས་གཡས་སྐོར་བྱས་ནས་ཤ་ལྔ་དང་བདུད་རྩི་ལྔ་ག་ཕྱོགས་ལ་ཞིག་བསྐོར་དགོས་པ་རེད། འཇིགས་བྱེད་ལ་ཡིན་ནི་ཡང་ག་ས་རེད། གཅིག་པ་རེད། འོ་ན་མཚམས་བཞི་ལས་བསྐོར་རེད་བ་དེ་རེད། དེ་བྱས་དང་། དེ་བྱས་དམར་པོ་བྱས། ད་མེ་ཡི་དྲི་ཆུ། མཐིང་ག་ནང་སོ་སོར་མར་ཁུ་ལྟ་བུ་འཁྱིལ་བ་ཟེར། ད་དྲི་ཆུ་རེད་བ། འདི་དང་ཤ་ཆེན་དམར་པོ། བྱང་སེམས་དཀར་པོ་རེད་བ། ར་ཏོ་དམར་པོ། དེ་ནི་དྲི་ཆུ། དྲི་ཆུ་དེ་ནི་ཁ་དོག་སྔོན་པོ་དེ་རེད། དེ་རྒྱལ་བ་རིགས་ལྔ་གི་རང་བཞིན་ཡིན་པ་ལ་མར་ཁུ་འཁྱིལ་བ་ནང་བཞིན་ཡོད་ཟེར་བསམ་བྱས། རང་རང་གི་སྐྱེ་མཆེད་ཀྱི་ས་བོན་མཚོན་པ་དེ་རེད་བ། མགོ་མ་མགོ་ཡོད་མཚོན་པ་དེ་དང་ནང་བྱན་ཆུབ་ལ་དུས་འཁོར་ནང་བཞིན་ཞིག་མཚོན་པ། མེ་ནས་བཏང་སྟེ་ཟེར། ད་མེ། ཤ་བྱང་ཤར་རེད་བ། མེ་ནས་བཏང་སྟེ་གཡས་སྐོར་དུ་རེད་བ། གཡས་སྐོར་དུ། ཤར་ལུགས་ལ་མེ་ཟེར་གི་རེད་བ། ཤར་ལུགས་མེ་ལྷ་ཡིན་ལ་མེ་ལྷ་གནས་པ་དེ་མེ་ཡི་ཚང་ཟེར། ནང་བྱང་ལ་རླུང་གི་ཚང་ཟེར་ནི་རེད་བ། དེ་མེ་ནས་བཏང་སྟེ་མཚམས་བཞི་ཡི་ར་གཡས་སྐོར་དུ་བྱས། ད་ལམ་དཀར་པོ་སོགས་ལམ་མ་བཏང་རེད་བ། དེ་དེ་བྱས། ཡུམ་བཞི་གི་ས་བོན་བཞི་དེ་ལ་བ་ལང་གི་ཤ་རེད་བ། བ་ལང་གི་ཤ་ནག་པོ་རེད། ཡ། བ་ལང་ཟེར་མཁན་དེ་གླང་པོ་ཆེ་ལ་ཟེར་གྱི་ཡོད་རེད་ཟེར། དེ་མ་རེད་ཟེར་ནས་དེ་འདྲ་ཚོད་མང་པོ་ཅིག་ཡོད་རེད། ད་ག་ཡིན་ན་གླང་པོ་ཆེ་དང་འདྲ་པོ་ཅིག་ཡོད་ཟེར་བ། བ་ལང་ཧ་མོ་ང་ཚོ་རྒྱ་མི་ལ་བོད་ངོས་ནས་མོ་བཏང་ཡོད་དེ་བ་ཇོ་ལོ་ཅི་ལས་བ་ཕྱུགས་ནག་པོའི་རྟ་ནང་བཞིན་ཞིག་འདུག་མོ་བཏང་ཡོད་དེ་བ་ཇོ་ལོ་ཅི་ལས་བ་ཕྱུགས་ནག་པོའི་རྟ་ནང་བཞིན་ཞིག་འདུག་གཟུགས་པོ་ཤ་དེ་ག་ས་གཟུགས་པོ་དེ་ཀོ་དེ་པའི་རྟ་ནང་བཞིན་རེད། མགོ་ལ་རྭ་ཅོ་ཡོད་རེད་ཡང་། འདི་སྒལ་པ་དང་རྟ་ནང་བཞིན་ཞིག་འདུག་དེ་བ་ལང་ཡིན་གྱི་རེད་ཟེར་གི་འདུག་ཀློ་ཡུལ་ཀློ་པ་ལས་འདུག་ཀློ་པ་ལས་ཀློ་ཡུལ་ལས་ང་ཚོ་ཀློ་ཡུལ་ལས་བོད་དུ་ཡོང་ར་བ། དེ་བ་ལང་ཟེར་མཁན་འདི་རེད་ཟེར་གི་འདུག་ཕལ་ཆེར་དེ་འདྲས་ཅིག་མིན་འདྲ་བླ་མ་ཁ་ཤས་འདི་རེད། བ་ལང་དང་། བ་ལང་ཟེར་མཁན་ཚོ་བ་ཕྱུགས་ནང་བཞིན་བ་ཕྱུགས་དེ་བ་ལང་མ་རེད། ཁ་ཤས་མ་ཧེ་རེད་ཟེར་གི་ཡོད་རེད། དེ་དེ་བ་མ་རེད། བ་ལང་རྟ་ནང་བཞིན་གཟུགས་པོ། དེ་རྟ་ནང་བཞིན་རྒྱགས་པ། སྒལ་པ་རྟ་ནང་བཞིན། མགོ་ལ་རྭ་ཅོ་ཡོད་མཁན་དམར་པོ་ཅིག་འདུག་ཀློ་པ་རེད་འདུག་ང་ཚོ་ད་དེ་བ་ལང་རེད་ཟེར་སོང་། ང་ལ་དེ་འདྲ་བསྟན་སོང་། ང་རང་ཚོ་ཐོག་ནས་ཀློ་ཡུལ་ལས་བོད་ཡོང་ར་རྒྱ་མི་ལས་བོད་ཡོང་འདི་ཁ་ཤས་དེ་རེད། ཡིན་གྱི་རེད། ཕལ་ཆེར་དཔེ་ཆ་ཁ་ཤས་འདི་འདྲ་གསུངས་འདུག་བ་ལང་ཟེར་མཁན་དེ་ཡོད་ཟེར་དེ་རེད། ཁྱི་ཡི་ཤ་དམར་པོ་རེད། ཁྱི་ཤ་དེ་ག་རེད། ཁྱི་ཤ་དམར་པོ། བ་ལང་ཤ་ནག་པོ། གླང་པོ་ཆེའི་ཤ་དཀར་པོ། རྟ་ཡི་ཤ་ལྗང་ཁུ། བ་དེ་དེ་ག་རེད་ཟེར་ན། བ་ལང་ཤ་ནག་པོ་མི་ཕྱེད་པའི་ངོ་བོ། ཁྱི་ཤ་དམར་པོ་ཡོད་པ། གླང་པོ་ཆེའི་ཤ་དཀར་པོ་ནག་ནག་རྟ་ཡི་ཤ་དོན་གྲུབ་ལྗང་ཁུ་ཡིན་ཙང་དེ་རྒྱལ་བ་ངོ་བོའི་ས་བོན་དེ་ཚན་དེ་ལས་བྱས་ནས་ག་སོ་དབུས་སུ་ཡོང་བ་ལ་བྱས་དེ་རེད། དེ་ཅི་བྱེད། ཐོད་པ་དུམ་བུ་གསུམ་པ། དེ་རེད་མ་རེད། གསུམ་པ་གཏུབས་ནས་དཔེར་ན་ང་རང་ཚོ་རྒྱ་མི་ལ་ཚོའི་ཞལ་ལག་བཟོ་དེ་ཡོད་རེད་བ། དཔེར་ན་ཉ་ཡིན་ན་ཉ་སྲན་མ་གང་ག་ཁྲ་ལི་ལི་ཡོད་ནས་ཚེ་ཟ་དུས་ཙང་གང་ག་པ་ལང་སང་ཟ་ཆོག་ཡ་ཞིག་ཡོད་རེད་བ། དེ་ནང་བཞིན་རྟ་ཡི་ཤ་དང་གླང་པོ་ཤ་དེ་མ་གཏུབས་ནས་ང་རང་ཚོ་ཤ་ཁུག་ཁུག་དང་དེ་མ་ཡིན་པ། སྒང་ཚང་བཞག་ནས་དེ་ཟ་ཡ་དེ་ཡིན་ན་ག་ལང་སང་ཁོ་ཚོ་བྱས་ནས་ཟ་ཆོག་ཆོག་ཟེར་ནས་འོ་དེ་འདྲ་ཡོད་ཟེར་ས་ཆེན་པོ་རེད། ཤ། དེ་ཡང་ཡང་དེ་ཤ་དངོས་གནས་དྲང་གནས་གླང་པོ་ཆེའི་ཤ་ཡིན་ཟེར་ས་ཅིག་ཡོད་མ་རེད། བདེ་སྟོང་དབྱེར་མེད་ཀྱི་ངོ་བོར་གྱུར་པའི་རྣམ་སྣང་ངོས་ཀྱི་དེ་ཡི་ཤ་ཡི་རྣམ་པ་ཅིག་རེད་མ་གཏོགས། ཡང་ང་ཚོ་ཤ་དང་ཡང་འདི་འདྲ་ཟེར་བ་ར་ཤེས་བྱའི་དུས་སུ་མི་འདུག་ཡང་བདེ་སྟོང་དབྱེར་མེད་ཡང་ཤ་དང་སྐྱག་པ་དང་གཅིན་དང་ཇི་ལྟར་ཚེ་གང་ག་བཤད་དགོས་ཀྱི་འདུག་ཟེར་ས་དྲན་ཡོང་། དེ་བདེ་སྟོང་དབྱེར་མེད་ཡིན་ཟེར་གྱི་ཟབ་པ་མི་རྟག་ཐ་མལ་པ་གང་ག་དཔེ་དང་རོ། དྲི་ཆུ་དྲི་ཆུང་ཟེར་ཡ་དྲི་ཆུ་ཟེར་ཡ་དེ། ག་ས་རྣམ་པ་ཅིག་འདི་ཡི་ངོ་བོ་རྣམ་པ་ཅིག་རེད་མ་གཏོགས་དེ་འདྲ་ཞིག་རེད་མ་གཏོགས་ངོ་བོ་ལྷ་ཡི་བདེ་སྟོང་དབྱེར་མེད་ཡེ་ཤེས་ཡིན་བསམ་དགོས། དེ་མ་བྱས་ནས་ཞིག་ག་རེ་ཞིག་ལ་ཡོང་ཡ་ཡོད་མ་རེད་པ། དེ་རེད། དེ་དུས་ཀ་ང་ལ་དེ་ཤེས་བྱ་ཞིག་གསུངས་འདུག་ས་ཐུགས་རྗེ་ཆེ་བ། སོ་ཞིག་ལ་པའི་ཏང་གི་དགོན་དུ་ཡང་རྩ་གང་ཡོང་ས་བྱས་པ་རང་གི་རྩ་ཆད་ནས་རྩ་ཡོང་གི་དེ་ཐ་མལ་པ་ནང་བཞིན་ཡོང་གི་འདུག་ཟེར། རྩ་ཡི་རྣམ་པ་རྣམ་པ་ཡིན་ན་ཐ་མལ་པའི་སྣང་བ་ཡིན་པས་ཆགས་ཀྱི་མ་རེད་བ། ང་རང་ཚོའི་ཤ་ཁྲག་རུས་པའི་འདུས་བྱས་ཀྱི་རྩ་དེ་ཡིན་ན་ཐ་མལ་པའི་ནང་བཞིན་རེད། ད་ལྟ་ཡེ་ཤེས་རང་སྣང་ལ་གྲུབ་པའི་རྩ་ཡི་ངོ་བོ་ཆད་པའི་བསམ་པ་བཏང་བ་རེད། དེ་རང་གི་རྩ་ཡིན་བསམ་དགོས་རེད། རེད། དེ་རེད་བ། དེ་སྲིད་ལ་ཡ་དེ་སྒྲུབ་གཞི་དེ། དེ་འདྲ་གཙང་མ་གཙང་མ་བྱས་ན་ཡང་རང་ཐ་མལ་པ་གང་ག་སྣང་བཞིན་པ་ཀྱང་ཡང་རྩ་དང་ཁྲག་དང་ཀླད་པ་དང་དེ་ཚོ་གང་ག་ཡོད་ཟེར་ན་ཅི་ཡ་ཁོ་བསམ་པ་བཏང་ནི་འགྲིག་ཡོད་མ་རེད། ཐ་མལ་པ། དེ་ག་ནང་བཞིན་བྱས། ག་རེ་ཟེར་ད། ག་རེ། ཕ་ལྟོ་ནས་སྤུངས་པས་སྤུངས་པའི་སྟེང་དུ་ཟེར་ད་སྐྱེ་མཆེད་ཀྱི་ཡི་གེ་མཚོན་དགོས་ད། ཡི་གེ་ཨང་ཡི་གེ་གསུམ་མཚོན་པ། སྐྱེ་མཆེད་ལྷག་མ་སྤང་དང་དུ་མིང་དང་པོ་མཚོན་པ། དེ་དག་གི་སྟེང་དུ་དེ་ནས་ཡི་གེ་དོན་གྱི་ཆད་མ་ཤོར་ན་མ་ནོར་བ། བདུད་རྩི་ཉིད་འཛག་པ་ཟེར་ད་རྫས་དང་། བྱིན་གྱིས་རློབ་པ་བཞིན། ཡི་གེ་དེ་ལས་མར་བདུད་རྩི་འཛག་ནས། ཤར་དུ་གླང་པོ་ཆེའི་ཤ་དྲག་ཅིག་ཚང་བ་ཟེར་དང་རོ་ཡོད་ར་བ་དེ་ནང་བཞིན། ཡི་གེ་དེ་ལས་བདུད་རྩི་འཛག་པ་བསམ་དགོས་ཡོད་ས་ཞེས་གསུངས། ད་དེ་ལ་བསྐྱེད་པ་གསུངས་རེད། བསྐྱེད་པ་དེ་ལ་སྣོད་བསྐྱེད་པ། བཅུད་བསྐྱེད་པ་གཉིས་དུ་གསུངས་སོང་། སྣོད་བསྐྱེད་པ་དེ་ཡང་ལ་ལུང་ཞེས་བྱས། བཅུད་བསྐྱེད་པ་དེ་ཤ་ངོ་བདུད་རྩི་ངོ་ཞེས་བྱས། ད་བྱིན་གྱིས་རློབ་པ་དེ། བྱིན་གྱིས་རློབ་པ་ག་འདྲ་ཞིག་རློབ་རེད་ཟེར་ན། བཞི་པ་བྱིན་གྱིས་རློབ་པ་ལ་ཟེར་ནས་སྦྱང་རྟོགས་སྦར་གསུམ་བྱས་པ། སྦྱང་བ་རྟོགས་པ། སྦར་བ་ཟེར། སྦྱང་བ་ཟེར་ནི་ཐ་མལ་གྱི་ག་ས། དྲི་མ་ངེས་པ་དང་བཅས་སྦྱང་། རྟོགས་པ་ཟེར་བདུད་རྩིར་རྟོགས་པ། སྦར་བ་ཟེར་རྒྱ་ཨོཾ་གྱི་མ་མོ་མ་སྤར་བ་ཟེར། ཨོཾ་གྱི་ཡི་གེ་མ་མོ་རེད་བ་ཟེར་ཟད་པ་མེད་པ་ཟེར། སྦྱང་རྟོགས་སྦར་གསུམ་ཟེར་ཏེ། སྦྱང་བ་ཟེར་ནི། ཐ་མལ་གྱི་སྣང་སྟོང་པ་སྦྱང་སྟོང་པ་ཉིད་ལ་སྦྱང་བ། བསྐྱེད་པ་ཟེར་ཨོཾ་ཟེར་ཡ་དེ། བདུད་རྩིར་བསྐྱེད་འོ་དེ་རེད། སྦྱང་རྟོགས་ཟེར། རྟོགས་པ་ཟེར་ནི་བདུད་རྩིར་རྟོགས། སྦྱང་བ་ཟེར་ནི་དེ་རེད། དྲི་མ་ངེས་པ་དང་བཅས་སྦྱང་བ་དེ་རེད། ད་དེ་བྱས་ནས་དང་པོ་ས་ད་དང་པོ་ནི་ས། རླུང་བཅས་ཀྱི་རྒྱལ་མཚན་ནི་ཡོད་ར། རླུང་གི་རྒྱལ་མཚན་ནི་བུ་དེ་ལ་འོད་ཟེར་ཕོག་རང་གི་ཐུགས་ཀ་ནས་འོད་ཟེར་དེ་རྒྱལ་མཚན་དེ་ཕོག་དེ་གཡོག་ནས་རླུང་གི་དཀྱིལ་འཁོར་དུ་ཡར་རླུང་ལངས། དེ་ནི་ཐོད་པ་ལ་མེ་འབར་ཐོད་པ་དེ་བརྡུངས། དེ་ནི་ཡར་བསྐུལ་ནས་ཨོ་དེ་ཚོ་བསམ་པ་བཏང་བ་ད། དང་པོ་རླུང་མི་བཏང་གི་ར་འབད་པ་དེ་ཡར་ཚོད་དེ་རང་གི་ཐུགས་ཀ་ལ་འོད་ཟེར་ཅིག་འཕྲོས། དེ་འདིའི་བ་དན་དུ་ཕོག་བ་དན་གཡོག་ངོ་དེ་རླུང་གི་དཀྱིལ་འཁོར་དུ་གཡོག་ནས་མེ་དུ་མེ་འབར། མེ་འབར་ནས་དེ་ཐོད་པ་བརྡུངས་ཡོད་ར་བ། འབད་པ་དེ་བ་ནང་བཞིན་བསྐུལ་ད་རང་གི་ཐུགས་ཀ་ལ། དེ་བསྐུལ་བ་ལ་བརྟེན་ནས་ཟེར་ད། འདིར། ལྷ་ལ་གཡོག་པ་ལས་རླུང་གཡོག་དེ་ས། མེ་ལྕེ་འབར་ར། མེ་ལྕེ་ཁོ་ན་འབར་སོང་ཧ་ཐར་འབར་ནས་མ་ཧང་སང་ཡན་འབར། དེ་དྲོད་ཀྱི་དེ་ནི་ཐོད་པ་བརྡུངས། དྲོད་ད་ང་ཚོ་ཇ་ཁོག་ལ་ཕུལ་བཞག་ཆོག་རེད། ས་ར་ས་ཁོ་ཡོང་ར། ཨ་དེ་ཁོ་ཅིག་བརྡུངས། དེ་བྱིས་པ་དེ་རེད། ཁོ་མི་གསང་སྔགས་ལ་མོས་པ་བྱས་མི་ཤེས་ག་ཡོད་མ་རེད། ད་ཐ་མལ་པ་དང་སྣང་ཞེན་བལྟས་ཏེ་དགའ་ཁ་པོ་རེད་མ་གཏོགས་ཨོ་རེད། འདི་དང་ཇ་ཁོག་ནང་བཞིན་བྱེད་ཆོག་རེད། དེ་ནང་གི་དེ་ནས་རྫས་དེ་ཚོ་མར་ཞུ་ནས་རེད་བ། མར་ཞུ། ཨོ་ཁོ། རྫས་རྣམས་ལོང་ལོང་ཁུ་བས་ཡ་ཁུ་ཡིན། ཡ་ཐེ་མི་བཏང་དེ་ཇ་ཡི་ཁོ་རང་ལྷོག་ལྷོག་བྱེད་ར་ལོང་ལོང་ཟེར་ཡ་དེ་རེད། ལོང་ལོང་ཁུ་ཡིན། ཁུ་ཞིང་ཟེར་བ་དེ་འཇིགས་བྱེད་དང་གང་ག་སྐྱེ་ཕྱོགས་ཚང་ལ་དེ་མ་གཏོགས་གང་ག་རེད། ནང་ཆོས་བྱིན་རླབས་བྱས་སོ་ཤེས་ཡོན་ཅན་མ་ན་གང་ག་དེ་ག་རེད། མི་མེད་པ་བྱས་ན་ཁུ་ཡ་ཁུ་བྱས་བྱས་ཚུལ་ཅི་པ་རེད། ཡ་དེ་མི་ཚེ་དེ་ད་དེ་ཡ་ཁུ། ནང་ལོགས་ཁུ། ཁུ་བ་ཁུ་ནས་རྫས་རྣམས་ཡི་གེ་དང་བཅས་པ། ད་དེ་ཡི་གེ་མཚན་གཞི་རེ་རེ་མཚན་ཡོད། ཡི་གེ་དང་བཅས་པ་རོ་མཉམ་དུ་བྱས་ཏེ། ད་རོ་མཉམ་དུ་བྱས་ཏེ་མར་ཞུ་ནས་མར་ཞུ་ནས་གང་ག་ཡི་གེ་མཚན་གཞི་གི་ཡི་གེ་དང་བཅས་པ་མར་ཞུ་ནས། ཤ་དང་དེ་ཚོ་གང་ག་མར་ཞུ། དེ་དང་པོ་དྲི་ཆུ་དང་དྲི་ཆུ་མ་དག་པ་བལྟས་ཏེ་ནང་བ་སོང་ནས་ཡོད་རེད། རྩིས་པ་སྦྱངས་ནས། དག་པའི་བདུད་རྩི་རེད་སོང་། བདུད་རྩི་དེ་ཁ་དོག་ཉིན་མོ་ཆ་གོས་འདུག་ལྟར་རོ། ཁ་དོག་དེ་ཉིན་མོ་ཆ་གོས་འདུག་དམར་སེར་དུ་བྱས། དམར་སེར། དམར་ཟས་ཅིག་རེད་སོང་ཙང་བྱ་ནང་བཞིན་ར་བྱ་ངོ་སོ་དམར་ཟས་ད་རེ་དམར་ཟས་ཅིག་ཡོང་བ་དེ་ནང་བཞིན་རེད་སོང་ཙང་། ཅི་བྱེད། དེ་བསམ་དེ་རེད། ད་གནས་པ་གཏུབ་པ་ཟེར་ད། བཅད་པ་རེད་སྦྱང་བ་དེ་རེད་སོང་ཨ། སྦྱང་ནས་སྦྱང་བ་ཡ་ཟེར་ནི་ག་རེ་ཤ་ངོ་དྲི་མ་ངན་པ་དེ་ཕར་ཞུས་ནས། དེ་ནས་ཁ་དོག་ངན་པ་ལྕེ་ངན་པ་དེ་ཕར་བཅད་ཕར་སྦྱངས་ནས་དེ་ཁ་དོག་དམར་སེར་རེད་སོང་ཨ་དེ་རེད། དམར་སེར་མ་ཁི་ཏོག་པ་ཞིག་རེད་སོང་ཙང་། དེ་ད་གཏུབ་པ་རེད། དེ་འདྲ་ཡོད་དེ་གཏུབ་པ་ཟེར་བདུད་རྩི་དེ་ཕར་གཏུབ་པ་རེད་བདུད་རྩི། བདུད་རྩི་བྱིན་གྱིས་བརླབས་རེད་ད། དེ་ཡི་སྟེང་དུ། ཧེ་རུ་ཀ་ཡི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཧཱུྃ་དཀར་པོ། ཡ། དེ་ཧེ་རུ་ཀ་ཡི་ཐུགས་རྒྱུད་ཀྱི་ཧེ་རུ་ཀ་དེ་བདེ་སྟོང་དབྱེར་མེད་ཀྱི་ངོ་བོ་ཡིན་པ་ལ་ཧཱུྃ་དཀར་པོ་ཞིག་བྱས་རེད་བ། ཧཱུྃ་དཀར་པོ་མགོ་བོ་ཐད་དུ་བསྟན་པ། ཞུས། དེ་ན་མ་ལྷུང་ག་ས་ད། བྱ་ན་བྱ་དེ་དེ་མ་གཅིག་ཆེ་ཞེ་ན། ད་མ་གཅིག་སོང་ཨ། བྱ་ཟེར་ཁོ་ཁོ་ཟེར་ཁོ་སོང་ཟེར་དེ་འདུག་ལ་ཚར་ད་དེ་ན་མ་གཅིག་ན་ཡིན་ཟེར། ཧེ་རུ་ཀ་ཡི་ངོ་བོ་ཡིན་པ་ལ། ག་ས་དེ་དང་མེད་ངོ་བོ་ཡིན་པ་ལ་ཧཱུྃ་དཀར་པོ་མགོ་ཐད་ལུས་ནས་བྱང་སེམས་དཀར་པོ་གི་རང་བཞིན་ཅན་གྱི་དེ། དེ་བྱས་པ། དེ་ཡོངས་སུ་གྱུར་པ་ལས་ཟེར་བ། དེ་ཡོངས་སུ་གྱུར་པ་ལས་བདེ་སྟོང་དབྱེར་མེད་ཀྱི། དོན་དམ་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་ཡིན་པ་ལ་ད་ཧཱུྃ་དཀར་པོ་ཞིག་བྱུང་། དེ་ལ་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་ཧཱུྃ་དཀར་པོ་དེ་ཁུ་ཁྲག་གི་དཀར་པོ་མགོ་ཐད་ཙམ་པ་ད་དེ་ཧཱུྃ་གཙང་པོ་མ་རེད་ད་ཁུ་ཁྲག་གི་བྱས། ཧཱུྃ་དཀར་པོ་དེ་ཁུ་ཁྲག་རེད་ག་རེད། ཁུ་ཁྲག་གི་མ་ཁ་ལས་བཟོ་བ་ནང་བཞིན་མ་སོང་། ང་ཚོ་རྒྱ་གར་ར་རེད་ག་ས་དེ། ཅི་སྤུ་གུ་ཚོ་མཇལ་ཡ་ཅིག་འདུག་ཚ་པ་ཅིག་འདུག་བ་དེ་ནང་བཞིན་བྱས་ཁུ་ཁྲག་གི་ཡིན་པ་ལ། བྱང་སེམས་དཀར་པོ་ཡི་རང་བཞིན་ཁུ་ཁྲག་པ་ཡིན་པ་ལ་དེ་རློན་པ་དེ་ང་རང་ཚོ་ཁོ་ན་ཅི་ཆགས་པ་དེ་མ་ཞུ་རོགས་ཅི་ནང་བཞིན་མི་རློན་པ་དེ་མི་ཞུ། ཁུ་ཁྲག་གི་དཀར་པོ་མགོ་བོ་ཐད་དུ་བསྟན་པ་བྱང་སེམས་ཀྱི་སེམས་ཀྱི་རང་བཞིན་གྱི་བདུད་རྩི། བདུད་རྩི་རྒྱུན་ཕྲ་མོ་འཛག་པས། འཛག་པ་བཞིན་དུ་མ་སོང་ས། ང་རང་ཚོ་དེ་ག་ས་དེ་ལས་ག་ས་ཨ་སི་ཀི་རི་ཟེར་བ་ཨ་སི་ཀི་རི་དེ་མི་མ་བཞག་ནས་ཐིགས་པ་དེ་འདི་མ་ཟ་འགྲོ་གི་ར་དེ་ནང་བཞིན་འོ་མོ་ཨ་སི་ཀི་རི་འདུག་ཨ་དེ་བྱང་སེམས་དེ་ཁོ་རང་ག་ཡིན་པ་ལ་དེ་མིན་པ་ཆོས་དེ་མ་ཤེས་ནས་མ་ཞུ། མ་ཞུ་ཐིགས་པ་ནང་ལ་མ་ཞུ། དེའི་འོག་གི་རྫས་ཀྱི་རླངས་པ་མེར་ཞིག་ཞུ་སྟེ་ཞུ་ནས་རྫས་རྣམས་དང་རོ་མཉམ་དུ་བྱེད་པ། ད་ལྟ་ཁ་ཆེ་རྐང་ཁ་ཆེ་རྐང་བྱང་ཆེན་གྱི་སེམས་ཀྱི་རང་བཞིན་ཁ་ཆེ་རྐང་པ་དེ་མ་ཞུ་ནས་རྫས་དང་པ་རོ་གཅིག་ཏུ་བྱེད་པ། དེ་བྱེད་དུས་དེ་གི་བྱང་སེམས་དཀར་པོ་ཞུ་བ་ལ་བརྟེན་ད་ཅི་ཁ་དོག་དམར་སེར་ཡིན་པ། ད་ལྟ་ཁ་དོག་དེ་ཕར་འཇུག་ནས་ཁ་དོག་དེ་སྔོ་ཆུ་ལྟ་བུ་རེད་བ། སྔོ་ཆུ་མདོག་ལྟ་བུ་དཀར་པོ། བྱང་སེམས་དཀར་པོ་ཁ་ཚང་གི་དཔེར་ན་བྱ་ན་མ་དེ་བྱས་དེ་རེད། བྱ་ཁ་མ་ཕར་འདུག་ཟེར་ཡག་པོ་ཅི་རེད་ཡོད་བ་དེ་ནང་བཞིན་ཟེར་ནས། བྱང་སེམས་དཀར་པོ་དེ་ངོས་ནས་ཐམས་ཅད་སྔོ་ཆུ་ནང་བཞིན་དཀར་པོ། དཔེ་འོ་མ་ནང་བཞིན། ཨ་ཡ། སུ་བུ་བྱ་སུ་བུ་བྱ་ནང་བཞིན། དཀར་པོ་རེད་ཟེར་ད་འོ་མ་ལུས་ནས་དེ་དཀར་པོ་བྱས། ཨ་ཡ། དཀར་པོ་རུ་བྱས། དེ་འདྲའི་རོ་དེ། རེག་བྱ་དང་རོ་དེ་ནི། ཚ་བ། རེག་བྱ་ཚ་བ་རེག་བྱ་རྩུབ་པ་དེ་འདྲ་ཅིག་རེད་སོང་ཙང་གི་རེད། དེ། འདུས་པའི་བྱང་ཆུབ་ཀྱི་རང་བཞིན་བདུད་རྩིའི་རང་བཞིན་དུ་བྱེད་པར་བསམ་ཟེར། ད་གསུམ་པ་འབར་བ་དེ་རེད། འབར་བ་དེ་ཟེར་ནས་སྦྱང་རྟོགས་འབར་སོང་ཟེར་གི་རེད་བ། སྦྱང་བ་རེད་ཟེར་འབར་བ་ཟེར་ནས་དེ་རེད་མང་པོ་སྤེལ་ཡ་རེད། ངག་འདི་དབྱངས་གསལ་ད་དབྱངས་གསལ་དེ་ཨ་ཡི་ཡ་རི་ལི་ཟེར་ནས་གི་རང་ཚོ་དབྱངས་གསལ་ཚར་གཅིག་བརྗོད་པ་མཉམ་དུ། སྟེང་དུ་དེ་ནས་དབྱངས་གསལ། དབྱངས་གསལ་ཁ་དོག་དཀར་དམར་མཐིང་གསུམ་དུ་ཕྲེང་བཀོད་ནང་ཤེར་ཅན། ཨོཾ་ཨཱཿཧཱུྃ་ཨེ་རི་ལི་ལི་ལི་ཡོ་ང་ཟེར་ཏེ་དབྱངས་གསལ་དཀར་དམར་མཐིང་གསུམ། ཨོཾ་ཨཱཿཧཱུྃ་གསུམ། དབྱངས་གསལ་ཕྲེང་བ་30་དེ་བཀོད། དེ་ཟེར་བ་ནི་ཨ་ཡ་ཅི་བྱེད། ཚུལ་གྱིས་གནས་པས་འབྲུ་གསུམ་འབྲུ་གསུམ་དུ་ཐིམ། དབྱངས་གསལ་འབྲུ་གསུམ་ལ་བྱ་བ་འོད་དུ་བྱས་ནས་དེ་ནི་གཅིག་ཏུ་གཅིག་པར་གྱུར། གཅིག་ཏུ་གྱུར། དེ་ན་འོད་ཟེར་དཔག་ཏུ་མེད་པ་འཕྲོས། དབྱངས་གསལ་ཕྲེང་དུ་ལས། འོད་ཟེར་དཔག་ཏུ་མེད་པ་འཕྲོས་ཙམ་འོད་ཟེར་མཆོག་ཏུ་འཕྲོས་པས་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཀྱི་ཐུགས་ཀར་ཕོག། སངས་རྒྱས་ཐམས་ཅད་ཟ་བ་དང་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཐུགས་ཀར་ཕོག། དེ་ཡི་ཐུགས་ཀ་ནས་བྱང་སྟེ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་དེ་ནི་བྱང་སེམས་དཀར་པོ་ཅིག་རྒྱུན་དཔག་ཏུ་མེད་པ་ཞིག་ཐོག་ནས་ཐོད་པར་ཐིམ། ཐུགས་ཀར་བཏབ། དེ་རྣམས་ཀྱི་ཐུགས་ཀ་ནས་ཟག་མེད་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྣམས་འོད་ཟེར་དཀར་པོའི་རྣམ་པར་ཤར་བ་ཡི་གེ་གསུམ་ལ་ཐིམ། ཡི་གེ་གསུམ་ལ་ཐིམ་བས། དེ་གསུམ་ཡང་རིམ་གྱིས་ཤར་ནས་མར་རིམ་གྱིས་མར་ཤར་འོང་དཀར་པོ་ཞུ་བ་ཐོད་པར་ལྷུང་བས། རྫས། དམ་ཚིག་གི་རྫས་རྣམས་ཡེ་ཤེས་ཀྱི་བདུད་རྩི། བཀུག་ཅིང་ས་ད། ཕྱོགས་བཅུ་ན་བཞུགས་པའི་འཛམ་བུ་གླིང་ན་བདུད་རྩི་ཡོད་ཚད། རྩྭ་དང་ནགས་ཚལ་ཤིང་རྩི་དེ་ཚོ་གང་ག་སྨན་དང་བདུད་རྩི། ལྷ་དང་ཀླུ་དེ་ཚོ་ཡོད་ཚད་ག་གི་བདུད་རྩི་ཡོད་ཚད་བཀུག་ནས་ད་ལྟ་ཨོཾ་ཨཱཿཧཱུྃ་གསུམ་དེ་དེ་གསུམ་དེ་ནང་ཤར་དུ་མ་ཞུགས། དེ་ནི་དཔེ། བདུད་རྩི་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་ཁྱད་པར་ཅན་རེད་སོང་བསམ་དགོས་རེད། ད་དེ་མི་དམིགས་པ་བྱས་དུས་དང་ང་རང་འཛམ་བུ་གླིང་གི་བཅུད་ཀྱི་སེམས་ཅན་ག་ས་མིང་ཅི་ཐམས་ཅད་བཀུག་དེ་འདྲའི་དམིགས་པ་བྱེད་ཀྱི་ཡིན་ན། རང་དེ་མྱང་བ་ལ་བརྟེན་ནས་རང་གི་ཚེ་སྲོག་མཆོག་ཏུ་གྱུར་པ་རེད་ཡོད་རེད། སྨན་ཡང་མཆོག་ཏུ་གྱུར་པ་རེད། སྨན་རྩྭ་ཤིང་ནགས་ཚལ་གང་ག་གི་ འཛམ་བུ་གླིང་ན་ཡོད་ཚད་གང་ག་གི་དཔེ་བཅུད་དང་གང་ག་དེ་ལས་བཅུད་དེ་བསྡུས་འཐེན་སོང་ཙང་། འོ་དེ་བྱས། དེ་ཙམ་མ་ཟད་རང་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་བག་ཆགས་དང་བཅས་པ། སེམས་ཅན་ཐམས་ཅད་ལུས་ངག་གསུམ་སྡིག་སྒྲིབ་བག་ཆགས་དང་བཅས་པ་འཐེན་ནས་བདུད་རྩི་དེ་ནང་འདྲེས། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ནང་འཐེན་སོང་ཙང་། བདུད་རྩི་དང་འཛག་ཡ་དམིགས་པ་ཡོད་རེད། འོ་དེ་དེ་འདྲ་བྱས། དེ་ནས་ལྷ་ལ་ཕུལ་དེ་འདྲ་བྱས་ན་ཡག་པོ་ཡོད་རེད། ཨ་རེད། ཚེ་སྒྲུབ་ཀྱི་དམིགས་པ་ནང་བཞིན་བྱེད་ཀྱི་ཡོད་རེད། དེ་ཡོད་འདི་ཟེར་གྱི་ཡོད་རེད། དེ་ལས་དགོངས་ནས་དེ་ནས་མར་པ་ལོ་ཙཱ། བོད་ཀྱི་དེ་ནས་ག་ས་དབང་བསྐུར་བརྒྱ་རྩ་གནང་བ་ལས་ང་གི་ནང་བཤད་ཐེག་པ་ཅིག་ཉན་ནས་ཐུབ་ཀྱི་མ་རེད་གསུངས་པ་རེད། དེ་འདྲའི་ཚེ་འཛིན་བྱས་ནས་ནང་བཤད་ཐེག་པ་ཅིག་སྤྱི་གཙུག་ལ་བཞག་གི་ཡིན་ན། བདུད་རྩི་དར་བ་ནད་གདོན་མི་ཚུགས་པ། འོ་དེ་འདྲ་བྱེད་པ་ཅིག་ཡོད་རེད། དེ་མ་གཏོགས་དེ་འདྲ་ནང་བཤད་ད་ག་ཅིག་བཟང་པོ་བཏང་ནས་དེ་བྱས་ནས་ཕན་ཡག་ག་ཡོད་མ་རེད་བ། འོ་ཟེར་གྱི་སྐུ་གྱི་རྣམ་པར་སྨིན་པས་སོ་ད། འོད་ཟེར་ཀུན་ནས་སྤྲོས་མ་ལྷན་པ་དེ་ཡོན་ཏན་རོ། ད་ཇི་ཙམ་གྱིས་ལོངས་སྤྱོད་ཀྱང་ཟད་པ་མེད་པ། ད་ག་ཚོད་ཆམ་པ་ཆུ་ནང་བཞིན་རེད་བ། འོ་རང་ཚོའི་སེམས་ཅན་ལ་ཡོད་ཆམ་པ་ཆུ་ཟེར་ཡ་ནི་འོ་ཆམ་པ། འོ་ཡ་འོ་སྐོམ་པའི་ཆུ་ཟེར་རོ། སྐོམ་པའི་ཆུ་ཟེར་རོ། སྐོམ་པའི་ཆུ་ཟེར་ཡ་དེ་ག་ཚོད་ལོངས་སྤྱོད་ནས་ཡོད་མ་རེད། སྤང་དང་ཆུ་ཡི་འདྲེ་སྡུག་དེ་དོན་ངན་དེ་རེད་བ། སྐོམ་པའི་ཆུ་སུ་པུ་ལེ་ཡོད་རེད། སུ་པུ་ལེ་དེ་ཆུ་དེ་སྨན་ཞིག་ཡིན་ཟེར་བ་དེ་ཐོན་འགྲོ། ང་ཚོ་ཐོན་འགྲོ་ཡིན། དེ་ཆུ་གྲང་མོ་ཅིག་འདུག་ཞིམ་པོ་འདུག་ནི་ཆུ་ནང་བཞིན། དེ་ག་ཚོད་འཐུང་ནས་དུ་ཁོ་ལ་གནོད་གི་མི་འདུག་ཞིམ་པ་ཧམ་པ་མི་དེ་འཐུང་འགྲོ་གི་མི་འདུག་དེ་མི་མ་པ་བཤད་ཐོག་ནས་སྨན་རེད་ཟེར་གི་འདུག་མ་གཞི་འཚོ་བ་ལ་པ་ག་ཚོད་འཐུང་པ་གསོད་ཡ་ཡོད་མ་རེད། འཆི་ཡ་ཡོད་མ་རེད་ཁོ། འོ་དེ་ནང་བཞིན་རེད་སོང་ཙང་ཡོད་ཆེན་པོ་རེད་ཡ་མེད་ངེས། ཆུ་ག་ཚོད་ལོངས་སྤྱད་ནས་ཟད་ཡ་མེད་ངེས། ཨ་ཡ་སྐོམ་པའི་ཆུ་ལྟ་བུ་ཨ་ཟད་ཀྱི་མེད་པ་ཨ་དེ་འདྲ་བྱས། ང་དེ་ཚོའི་རྗེས་ལ་རེད་སོང་ཙང་ཇི་ཙམ་ལོངས་སྤྱད་ནས་ཟད་པ་མེད་པ། འདི་ཚོ་བྱས་སོང་ཙང་འབར་བ་ཟེར་དེ་ད་ལྟོགས་པ་ཟེར་རེད་བ། འབར་བ་དེ་རེད་སོང་། སོང་ཙང་དེ་ལས་ཡོད་ཚད་ཐོས་ཏེ་ཡོད་ཅེས་པ་དེ་འདི་རེད་སོང་། ཟག་པ་མེད་ཤེས་ཀྱི་བདུད་རྩི་འོད་ཟེར་དཀར་པོའི་རྣམ་པར་བཀུག་ནས་ཡི་གེ་གསུམ་ལ་ཐིམ་པས་དེ་གསུམ་ཡང་རིམ་གྱིས་ཞུ་བ་ཐོད་པར་ལྷུང་ནས་རྫས་དེ་དག་མངོན་མཐོ་ཡི་རྫས་དེ་དག་རྣམས་ལ་ཡེ་ཤེས་ཀྱི་བདུད་རྩི་བཀུག་ཅིང་ཐིམ་པས། རྫས་ཐམས་ཅད་ཀྱི་ཇི་ཙམ་ལོངས་སྤྱད་ཀྱང་ཟག་པ་མེད་པ། ཟག་པ་མེད་པས་མེད་པ་བདུད་རྩི་མང་པོར་སྤེལ་ཞིང་སྤེལ་བར་བསམས་ཏེ་བྱིན་གྱིས་བརླབས་པ་ཟེར་དེ་རེད། བཟུང་བཏུབ་སྦ་གསུམ་བྱས་པ་ཟེར་རེད་སོང་། དེ་དག་གི་མཚན་ལྡན་ནི་ས་མཚན་ལྡན་ཞེས་པ་དག་ག་རེ་ཟེར་ན་ད་ཅི་ངས་ཆོས་ཐམས་ཅད་བཤད་ས་རེད། རླུང་མེ་སོགས། མིང་དང་པོ་མཚོན་དགོས་ཡ་དེ་རླུང་དང་རང་རང་གི་མིང་དང་པོ་མཚོན་ར། ཡང་ན་ཟེར་རླུང་གི་མཚོན་དགོས་ཡང་ཚང་པ་མིང་དང་པོ་མིང་དང་པོ་མཚོན་དགོས་ཡ་དེ་ག་རེ་ཟེར་ན་དེ་བསྐྱེད་པའི་བསྐྱེད་པ་ནི་མེ་བྱང་ལྟག་ཡོད་ཙམ་དུ་མཚོན། ཁོ་མེ་བྱང་ལྟག་ཡོད་ཙམ་རེད་མ་གཏོགས་རང་བཞིན་གྲུབ་པ་མ་རེད། དེ་མིང་དང་པོ་མཚོན་དགོས་ཡ་དེ། དཔེར་ན་ཕྱི་ཡི་ཤ་སྐུ་ཡི་ཚང་མ་སྐུ་སྐུ་ཟེར་ནི་ཀུ་ཀུ་ར་ཟེར་བ་ར་དེ་ལྟར་ཕྱི་ལས་མེ། ལྟག་ལས། དེ་རེད། ཀུ་ཀུ་ར་དེ་མིང་དང་པོ་མིང་དང་པོ་དེ་མཚོན་པ་རེད། མིང་དང་པོ་མཚོན་ནས་དགོས་ཡ་ག་རེ་ཟེར་ན། དེ་ཕྱི་ཟེར་མཁན་དེ་ག་འདྲ་ཡོད་རེད། མེ་བྱང་ལྟག་ཡོད་ཙམ་གྱིས་བཏགས་ནས་མིང་བཏགས་པ་ཙམ་གྱིས་ཕྱི་ཟེར་མཁན་དེ་ཡོད་རེད་མ་གཏོགས་རང་བཞིན་གྲུབ་པ་ཕྱི་དེ་ཡོད་མ་རེད་བ། དེ་ཡིན་པའི་མཚོན་པ་རེད་ཟེར་གི་རེད། དེ་ཚོ་མིང་དང་པོ་མཚོན་དགོས་ཡ་དེ་བྱས། རླུང་མེ་ཐོད་པ་རྫས་དེ་བཞི། རླུང་བྱས། རླུང་གི་མཚན་མེ་ཡི་དཀྱིལ་འཁོར་དེ་ནང་ལ་རྫས་སུ་བཞི་ཡོད་ར། དེ་བཞི་པོ་དེ་གི་སྒྲུབ་པ་པོ་ཡི་འབྱུང་བ་བཞི་མཚོན། འབྱུང་བ་བཞི་ཡོད་ར། འོང་ས་ལས་བ་ཞེ་སྡང་སྒྲུབ་པ་པོ་ལས་བྱ་ན་འབྱུང་བ་བཞི་ལས་ས་ཡོད་ཆོག་རེད་བ། རླུང་གི་རླུང་མཚོན་གྱི་རེད་བ། མེ་ཡི་མེ་མཚོན་གྱི་རེད་བ། ཐོད་པ་རྫས་དེ་ཚོ་གི་དེ་ནི་ས་མཚོན་གྱི་རེད་བ། འབྱུང་བ་བཞི། འོ་ཡ་འབྱུང་བ་བཞི་མཚོན་གྱི་རེད། ང་རང་ཚོ་ལུས་ལ་ཡོད་པའི་འབྱུང་བ་བཞི་མཚོན་པ་རེད། འབྱུང་བ་བཞི་དེ་ཚོ་དེ་འདྲ་ཟློས་གར་སྐབས་ནས་རྟགས་གསལ་བཏང་ཡོད་རེད། ཟློས་གར་སྐབས་སུ་བ་སྔ་ལས་བཤད་ཡོད་ར་བ། ཁ་ཐུག་སྐར་མ་ནས་འདི་དགོས་རེད། ཁ་ཐུག་སྐར་མ་ནས་ཤི་དགོས་ར་བཏང་ཚར་ར། འབྱུང་བ་བཞི་ཧ་གོ་གི་ར་ད། དེ་མ་གཏོགས་དེ་འདྲའི་དཔེ་ཆ་ལྟ་མ་ནུས་ལ་འབྱུང་བ་བཞི་ཁ་ཐུག་སྐར་མ་ཟེར་འདི་ནི་ཁོ་ཚོས་བློ་བྱ་ཡ་ཡོད་མ་རེད། བློ་ནི། དེ་ཤེས་བྱ་དེ་ཚོ་ཤེས་ནི་ག་རེ་རེད་ཚོ་ཧ་གོ་གི་ཡོད་མ་རེད་བ། དེ་ནི་ང་རང་ཚོ་དེ་འབྱུང་བ་བཞི་ལང་ས་བཞག་ཤེས་ར་བ། མ་ཡ། སྒྲུབ་པ་པོ་ལ་འབྱུང་བ་བཞི་བཞག་ཐུབ་ཀྱི་རེད། བཞག་ཤེས་ཀྱི་རེད་བ། དེ་མཚོན་རེད། མཚོན་པ་རེད། དེ་འབྱུང་བ་བཞི་དེ་ཕར་བཀག་ཐུབ་ཀྱི་རེད། འདི་དང་འདི་སྟོང་དབྱེར་མེད་ཀྱི་ཡེ་ཤེས་ཕར་སྦྱངས་ནས་སྦྱང་ཐུབ་པ་སོགས་བྱེད་དགོས་རེད་བ། ད་ལྟ་འོ་དེ་འདྲའི་མཚོན་གྱི་རེད། སྒྲུབ་གཞི་མཚོན་གྱི་རེད། མཛོད་གསུམ་ཡོད་ར། ཨོཾ་ཨཱཿཧཱུྃ་གསུམ་ཡོད་ར། གསུམ་བྱས། མི་མགོ་གསུམ་ཡོད་ར་བ། དེ་གི་རང་གི་ལུས་ངག་ཡིད་གསུམ་མཚོན་གྱི་རེད། ག་རེ་ཟེར་ན་སྒྲུབ་པ་པོ་ལས་བཞི་ལས་མཚོན་གྱི་རེད། སྒྲུབ་པ་ལས་མཚོན་ཡོད་ཟེར་ན། རླུང་དང་མེ་དང་རྫས་དེ་གི་འབྱུང་བ་བཞི་མཚོན། ཨོཾ་ཨཱཿཧཱུྃ་གསུམ་དེ་ལུས་ངག་ཡིད་གསུམ་མཚོན། སྒྲུབ་པ་པོ། སྒྲུབ་པ་པོ་རང་ཉིད་སྒྲུབ་པ་པོ་གང་ཟག་དེ། དེ་གསུམ་དེ་སྦྱང་བྱེད་རེད། པ། རང་གི་ཐ་མལ་པ་ཡི་ལུས་ངག་ཡིད་གསུམ། འབྱུང་བ་བཞི་ཕུང་པོ་ལྔ་ལ་སོགས་པ་ཕར་སྦྱང་དགོས་ར། ད་ཕར་སྦྱངས་ནས་མ་འོངས་པ་ན་དེ་ཟག་མེད་ཀྱི་ངོ་བོར་བྱེད་དགོས་ར་བ། ཨོ་ཡ། དེ་རེད། སྦྱང་བྱེད། རྡོ་རྗེ་གསུམ། མཚོན་ཡ་ས། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ། ཨོ་ཡ། ལུས་ངག་ཡིད་གསུམ་པོ་སྦྱངས་ནས་ག་རེ་གི་ངོ་བོ་དེ་སྐུ་རྡོ་རྗེའི་ངོ་བོ་དང་ཐུགས་རྡོ་རྗེའི་ངོ་བོ་དེ་འགྲོ་ཡག་གི་དེ་རེད། དེ་ཐ་མལ་པའི་ལུས་ངག་ཡིད་གསུམ་པོ་སྦྱངས་ནས་མ་འོངས་པ་ན་རྡོ་རྗེ་གསུམ་སྐུར་འགྲོ་དགོས་རེད། འོ་དེ་མཚན་ཟེར། མཚན་ཟེར་དེ་ཡོད། མཚན་ཟེར་ཡ་དེ་ང་ཚོ་ག་ཟེར་དགོས་རེད་ད་དེ། བྱེད་མཚན་ཚད་མཚན་ཟེར་ཡོད་པ་དེ་ནང་བཞིན། ཕར་ཕྱིན་གྱི། འོ། ཇི་ལྟར་ཧ་གོ་ཡོང་ནི་བག་ཆགས་དཔེ་ཆ་ཡག་པོ་བཏོན་ནས་བྱེད་མཚན་ཚད་མཚན་ཟེར་ཡོད་ར། འོ་མཚན་ཟེར་ཡ་དེ་དེ་འདྲ་ཞིག་ལ་གོ་དགོས་རེད། དེའི་ངོ་བོ་མཚོན་པར་བྱེད་པ། འོ་དེ་རེད། དཔེར་ན་ཁང་བཟང་ག་ས་བྱ་རུང་མཚན་པ་ལྟ་བུ་མ་རེད། འོ་དེ་རེད། དེ་རེད། ད་ཨེ་གི་ཟེར་ད་ཨ་དེ་གི་མཚོན་ཡ་ཡང་སྟོང་ཉིད། ཐོད་པའི་བདེ་བ། རེད་བ། ཡི་གེ་ཨ་དེ་ཐོད་པའི་ཨ་དང་ལས་དེ་ནི་ཐོད་པ་བཤད་དགོས་ཡ་ག་རེ་ཟེར་ན། ཐམས་ཅད་ག་ས། གང་ལ་སྟོང་པ་ཉིད་རུང་དེ་ལ་ཐམས་ཅད་རུང་བ་ཡིན། གང་ལ་སྟོང་པ་མི་རུང་དེ་ལ་ཐམས་ཅད་རུང་མི་རུང་། ཐམས་ཅད་སྟོང་པ་ཉིད་ལས་ཡོང་དགོས་རེད་བ། དེ་ཟེར་སྟོང་པ་ཉིད་གཟུགས། སྟོང་པ་ཉིད་གཟུགས་ཟ་དེ་སྟོང་ཉིད་ཀྱི་གཟུགས་སྟོང་པ། སྟོང་པ་ཉིད་གཟུགས་སུ། སྟོང་པ་ཉིད་ལས་གཞན་པའི་གཟུགས་མེད་ཟེར་བ་རེད། སྟོང་པ་ཉིད་གཟུགས་སྟོང་པ་ལས་གཞན་དུ་ངོ་བོ་གཞན་དུ་གཟུགས་ཡོད་མ་རེད། གཟུགས་ཀྱི་ལས་ངོ་བོ་ཐ་དད་པའི་སྟོང་པ་གཟུགས་ཀྱི་སྟོང་པ་ཉིད་ཡོད་ཡོད་མ་རེད་བ། དེ་ལས་བཞག་དགོས་རེད་དེ། རེད་བ། སྟོང་པ་ཉིད་ཀྱི་ངོ་བོ་གཟུགས་ཀྱི་ངོ་བོ་ཡིན། གཟུགས་ཀྱི་ངོ་བོ་སྟོང་པ་ཉིད་ཀྱི་ངོ་བོ་ཡིན་ཟེར་བ། སྟོང་པ་གཞིར་བཅས་ཟེར་ཏེ། སྟོང་ཉིད་གཞིར་བསྡུས་ཟེར་བ། གཟུགས་སྟོང་པ་ཉིད། སྟོང་པ་ཉིད་གཟུགས། གཟུགས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། འོ་དེ་ཟེར། འོ་དེ་ཟེར་ནང་བཞིན། དེ་རེད། བྱས་ཙང་མིང་རྐྱང་བཏགས་ཡོད་ཙམ་དུ་མཚོན་པ་རེད། ཁོ་ས་འདི་དམ་ཚིག་ཡོད་རེད་ན་ཐོད་པའི་བདེ་བ་འདི་རེད་ཟེར། དེ་མཚོན་ཟེར། སྦྱང་གཞི་མཚོན་ནས། ཨ་དེ་སྟོང་ཉིད། ཐོད་པ་བདེ་བ་ཆེན་པོ་མཚོན་ཟེར། ཨ་དེ་གི་སྟོང་ཉིད་མཚོན། ཐོད་པ་དེ་བདེ་བ་ཆེན་པོ་མཚོན། ཨ་ཡོད་རེད་མི་གི་བྱེད་པ་བྱས་ད། དུམ་བུ་གཅིག་པ་དེ་ཐོད་པ་དུམ་བུ་གཅིག་དགོས་ཡ་དེ་ག་རེ་རེད་ཟེར་ན། དུམ་བུ་གཅིག་པ་དེ་ནི། དེ་ནི་དབྱེར་མེད་ཀྱི་ཡེ་ཤེས། ཡེ་ཤེས་མཚོན་ཟེར། དེ་ནི་དབྱེར་དང་ཟུང་དུ་འཇུག་པའི་གཅིག་ཏུ་བྱས་པ་དང་ཁོ་ཐོད་པ་དུམ་བུ་གཅིག་ཡིན་དགོས་ཡ་དེ་ག་རེ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ནི་དབྱེར་མེད་ཟུང་འཇུག་ཟུང་འཇུག་མཚོན་པ་རེད། ཕྱི་དཀར་ལ། དཀར་ཡ། ཕྱི་དཀར་བ་དེ་གི་ཡབ། ཡབ་མཚོན། ནང་དམར་བ་དེ་གི་ཡུམ་མཚོན། ཕྱི་དཀར་བ་དེ་བདེ་བ་ཆེན་པོ་མཚོན། ནང་དམར། ཕྱི་དཀར་བ་དེ་ཡབ་མཚོན་རེད། ཡབ་མཚོན་དེ་སྒྱུ་ལུས་མཚོན། ནང་དམར་བ་དེ་གི་ཡུམ་མཚོན་རེད། ཤེས་རབ་སྟོང་པ་ཉིད་མཚོན་རེད། གོ་སོང་། ཕྱི་དཀར་བ་དེ་སྒྱུ་ལུས་མཚོན། ནང་དམར་བ་དེ་གི་ག་ཚོད་རེད། ད་འོད་གསལ་མཚོན། ད་འདི་ཚོའི་བཤད་སྟངས་ལས་ཡབ་ཡུམ་མཚོན་ཟེར་དེ་མ་རྒྱུད་ཀྱི་བཤད་སྟངས་རེད་མ་གཏོགས་ངོ་བོ་དེ་ཡབ་ཟེར་ནི་ག་ས་དེ་རེད་བ། སྒྱུ་ལུས་དུ་ཆ་ནས་བཤད་དགོས། ཐོད་ཤེས་གཉིས་ཟེར་རེད་བ། དེ་རེད། ད་བྱས། དེ་ནས་རོ་ཐོད་པ་གཅིག་ལ་ཚང་ཡ་ཟེར། དེ་ནི་ཐོད་པ་གཅིག་ལ་ཚང་ཡོད་རེད་བ། ཐོད་པ་གཅིག་ལ་ཚང་སོང་བ་ད་ཕྱི་དཀར་བ་ནང་དམར་བ་དེ། ཐོད་པ་གཅིག་ལ་ཚང་བ་རེད་བ། དེ་ཚང་ཡ་དེ་ག་རེ་རེད་ཟེར་ན་ཐོད་པ་གཅིག་ཉིད་ལ་ཚང་ཡ། ཡབ་ཡུམ་ཐབས་ཤེས་ཟུང་དུ་འཇུག་པ། ཡབ་ཡུམ་གཉིས་པོ་དེ་གང་ཟག་ཐ་དད་པའི་རྒྱུད་ཐ་དད་པ་གཅིག་མ་རེད་ཟེར་བ་ད། དཔེར་ན། ཐ་དད་པ་གང་ཟག་རྒྱུད་ཐ་དད་པ་གཅིག་མ་རེད་བ། ཁོ་རང་གི་སྟོང་པ་ཉིད་སྟོང་ཉིད་རྟོགས་པ་རྟོགས་པའི་བློ་ཡི་གཟུང་རྣམ་ལྷར་ཤར་ནས་ཡུམ་ལ་ཤར་རེད། མ་གཏོགས་འོ། དེ་ཐོད་པ་དུམ་བུ་གཅིག་ཡིན་པ་དེ་མཚོན་དགོས། དེ་ཡིན་པ་ཞེས་མཚོན། ཚང་ཡ། དེ་ནི། ཡབ་ཡུམ་ཐབས་ཤེས་ཟུང་འཇུག་མཚོན། རྫས་དགུ་མ་དག་པའི་ཕུང་པོ་ལྔ། རྫས་དགུ་དེ་གི་རྫས་ཤ་ལྔ་བདུད་རྩི་ལྔ་ཡོད་ར། རྫས་དགུ་དེ། དེ་ལས། འདི་ལ་ཡང་དེ་རྫས་དེ་ལས་རྫས་དགུ་ཟེར། རྫས་གཅིག་མེད་རེད་པ་རེད་ཡ། ཁམས་བཞི་རེད་བ། ཁམས་བཞི་རེད། ཁམས་བཞི། རྫས་དགུ་གི་ཕུང་པོ་ལྔ། རྫས་དགུ་དག་པའི་ཕུང་པོ་ལྔ་ཟེར། ཕུང་པོ་ལྔ་ཟེར། ཁམས་བཞིའི་སྟེང་གི་དེ་ནི་ཡི་གེ་གསུམ་གྱིས་དེ་སྦྱང་བར་བྱས་པའི་རིགས་ལྔ་ལ་སོགས་པའི་ལྷ་རྣམས་མཚོན་པ་ནི། བསྐྱེད་རིམ་གྱི་དབང་དུ་བྱས་པ་ཡིན་དང་བསྐྱེད་རིམ་མཚོན་ཚུལ། ནང་བཤད་ལ་བསྐྱེད་རིམ་ལམ་ཐམས་ཅད་མཚོན་པ་རེད། ད་ཡོད་རེད། རྫོགས་རིམ་གྱི་ལམ་ཐམས་ཅད་མཚོན་གྱི་ཡོད་རེད། ད་ཆོས་སྐུ། སྦྱང་གཞི་གང་ཟག་གི་ཕུང་པོ་ལྔ་དང་ཁམས་དང་སྐྱེ་མཆེད་སྦྱང་། རྫོགས་རིམ། བསྐྱེད་རིམ་དེ་ནི་ལྷ་ཡི་ཁམས་དང་ཕུང་པོ་སྐྱེ་མཆེད་མཚོན་ཡ་དེ་ནང་བཤད་ཀྱིས་མཚོན་པ་ཡིན་ཟེར། ད་རྫོགས་རིམ་ལ་སྦྱར་ན། མཚོན་ཚུལ་དེ་ག་རེ་ཟེར། ཐབས་ཤེས་ཀྱི་རླུང་གིས་གཏུམ་མོ་མེ་འབར་བས། ལུས་ཀྱི་ནང་གི་དེ་ནི་རྫས་རྣམས་མཚོན་ཟེར་ཏེ། དཔེར་ན་ཐོད་པ་མེ་ཡང་ན་རླུང་གི་ལྟེ་བའི་རླུང་དེ་སོང་དུ་ཟེར། མེ་དེ་གཏུམ་མོ་མེ་མཚོན། ལྟེ་བའི་ཐབས་ཤེས་ཀྱི་རླུང་ཡོད་པ་དེ་ནི་གཏུམ་མོ་མེ་འབར། མེ་འབར་ནས་སྤྱི་བོ་བྱང་སེམས་ཞུ་བ་མཚོན་དགོས་པ་ད་ཐོད་པའི་རྫས་དེ་ཚོ་མ་བྱས། ཤ་བཅུ། ཡོད་ར་དེ་གི་རླུང་བཅུ་རླུང་བཅུ། འོ་རླུང་ཡན་ལག་གི་རླུང་བཅུ་རླུང་བཅུ་དེ་ཚོ་མ་ཞུ་ནས་མ་དེ་མཚོན་དགོས་རེད། དེ་འོད་གསལ་དུ་སྦྱང་བ་ལས། དཔེར་ན་ང་རང་ཚོ་གཏུམ་མོ་སྒོམ་པ་ལ་བརྟེན་ནས་དེ་དམིགས་ནས་དེ། ཐམས་ཅད་ཐོག་ཐོག་ཏུ་ཤར་ནས། ཐང་མིག་ལན་པ་སོགས་འཇིགས་པ་སོགས་ཐམས་ཅད་མཐོང་ས་དེ་དེ་བཞིན་དེ་ནི། ག་ས་རེད། བྱང་སེམས་འབབ་པ་ལ་བརྟེན་ནས་བདེ་བ་ཆེན་པོ་རྒྱུད་ལ་སྐྱེས་ནས་ནི་ཞེས་བྱ་བ་དེ་ལམ་ཐམས་ཅད་དུ་དེ་གི་མཚོན་གྱི་ཡོད་རེད། ཨ་ཡ། གཏུམ་མོ་མེ་ནང་གི་རྫས་མཚན་པས། རྩ་འཁོར་ནང་ཡི་གེ་ནང་བྱ་བ་དང་ཟེར་བ། དཔེར་ན་གཏུམ་མོ་འབར་ནས་ནི་རྩ་འཁོར་གཏུམ་མོ་འབར་བ་ལ་བརྟེན་ནས་རྩ་འཁོར་ནང་ལས་དེ་ནི་བྱང་སེམས་དཀར་པོ་ཐམས་ཅད་ཞུ་ནས་མ་དེ་ལུས་བྱས་ཏེ་བྱང་སེམས་དཀར་པོ་འདྲ་བ་དེ་མཚོན། གོས་ཐང་ག་མཚན་པས། གོས་ཐང་ག་ནི་མཚན་པས་སྤྱི་བོའི་ཧཱུྃ་ཡིག་གོས་ཐང་ག་ནི་སྤྱི་བོའི་ཧཱུྃ་ཡིག་ཟེར་ཆོས་ཅན། ཧཱུྃ་ཡིག་བྱ་བ་ལ་བརྟེན་ནས་བྱང་སེམས་དབྱངས་གསལ་གྱི་ཡི་གེས་མཚན་པས། དཀར་ཆ་16་དང་དམར་ཆ་12་ཕུལ་བས་ཁམས་དཀར་དམར་ཕུལ་བས་རིམ་པ་དང་དགའ་བཞི་དགའ་བ་བཞི་ཁམས་དཀར་པོ་དཀར་དམར་འདྲེན་པ་ལྷན་པར་དགའ་བ་ཟེར་བ་དེ། ཁམས་དཀར་པོ་ཁྱད་པར་ཅན་དང་ལྷན་སྐྱེས་ཀྱི་དགའ་བ་བསྟེན་ནས་འབྲས་དུས་ཀྱི་སྐུ་བཞི་ཡེ་ཤེས་ལྔ་ཡི་བདག་ཉིད་ཅན་འཆི་བ་མེད་པའི་ཡེ་ཤེས་བདུད་རྩི་ཧེ་རུ་ཀ་གོ་འཕང་ཐོབ་པར་མཚོན་པ་ད། འདི་རེད། བདུད་རྩི་ཟེར་ཡ་དེ་བདུད་རྩི་དངོས་གནས་དྲང་གནས་འཆི་བ་མེད་པའི་བདུད་རྩི་ལྟེ་བ་དེ་ག་རེ་ཟེར་ན། ངེས་དོན་གྱི་བདུད་རྩི་ལྟེ་བ་དེ་ག་རེ་ཟེར་ན་ཧེ་རུ་ཀ་སྐུ་བཞིའི་བདག་ཉིད་ཅན་གྱི། འོ་དེ་དེ་དགོངས་པ་ལ་ནས་དེ་མཚོན་ཟེར་བ་རེད། འབྲས་དུས་ཀྱི་སྐུ་བཞི་ཡོད་ར་སྐུ་བཞི་ཡེ་ཤེས་ལྔ་ཡེ་ཤེས་ལྔ། སྐུ་བཞི་ཡེ་ཤེས་ལྔ་དེ་ཧ་གོ་ར་ཅང་ད། ཡི་བདག་ཉིད་ཅན་འཆི་བ་མེད་པའི་བདུད་རྩི་བདུད་རྩི་དེར་སོང་སྨྲ་བ་བདུད་རྩི་ཧེ་རུ་ཀའི་གོ་འཕང་ཐོབ་ཚུལ་མཚོན་པ་རྣམས་རྫོགས་རིམ་གྱི་དབང་དུ་བྱས་པ་ཡིན་པས། ཞེས་དང་ནང་གསེས་ལ་དེ་འདྲ་མཚོན་གྱི་དེ་འདྲ་ཡོད་རེད་བསམ་ནས་ནང་གསེས་བྱིན་རླབས་ཀྱི་དེ་ཉམས་པ་ཙམ་གྱིས་འདི་འདྲ་ཞིབ་པོ་ཞིག་བཏགས་རེད། དེ་འདྲ་མཚན་དེ་འདི་འདྲ་ཞིག་ནང་གསེས་བྱིན་རླབས་ཅིག་བརྒྱབ་ན། དེ་དེ་ཡོད་རེད། དེ་དེ་གི་མ་པ་ལོ་ཙཱ་བོད་ཀྱི་དབང་བསྐུར་བརྒྱ་རྩ་བསྐུར་བ་ལས་ང་ཡི་ནང་གསེས་ཐིགས་པ་གཅིག་ཉམས་ནས་ཕན་ཆེ་གསུངས་ཡོད་རེད། ཕ་ཚོ་ཞིག་ཡང་བོད་ཀྱི་དབང་བསྐུར་བརྒྱ་རྩ་བསྐུར་ཞིང་དབང་བསྐུར་ནས་དམིགས་པ་བྱེད་མ་ཐུབ་པ་ཁོ་རང་གིས་དངོས་གནས་ད་ནི་ནང་གསེས་བྱིན་རླབས་དམིགས་པ་དེ་བྱེད་པ་ཡོད་རེད་བ། ཤེས་དང་། ནང་གསེས་བྱིན་རླབས་པ་ལ་དམིགས་པ་ཡག་པོ་བྱེད་ཀྱི་ཡིན་དེ་འདྲ་ཡོད་རེད་བསམ་ནས་དེ་ནི་རང་གིས་མྱོང་མི་ལ་བཤད་ལྷ་ལ་ཕུལ་དེ་བཞིན་ཚིག་འབྲུ་བ་དེ་ཨ་རེད་འདུག་རེད། འོ་ཡ། དཔེར་ན་ནང་གསེས་བྱིན་རླབས་མ་མ་མ་ཟེར་དེ་ལན་གི་དེ། འོ་འཛམ་བུ་གླིང་ལ་སྨན་ཡིག་གང་ཡོད་ཡོད་ཚད་ཅིག་བརྐུས་ནས་ཐིགས་པ་དེར་འཐེན། རང་ག་རེ་གནང་ཡོད་དེའི་སྨན་ཡིག་དེ་གང་ག་དེར་འཐེན་དེ་བདུད་རྩི་ནི་ཡེ་ཤེས་ཀྱི་ཟག་མེད་པའི་བདུད་རྩི་རེད་བསམ་དེ་རང་གི་གཅིག་གིས་མྱོང་ནས་ནད་དེ་བ་བསགས་ནས་འོ་རེད། དཔེར་ན་ནང་གསེས་བྱིན་རླབས་ནི་མྱོང་མཁན་ནི་མགོ་སྐྲ་དཀར་པོ་མི་རེད་མཁན་སྙན་མོ་མི་བྱེད་མཁན་ལོ་རྒས་པོ་རེད་དེ་ཤ་པའི་ལོ་ཆུང་གི་ཤ་གཞན་གཞན་ཆགས་ཡག་དང་དེ་འདྲ་ཡོང་རྒྱུ་ཡོད་རེད། ཨ་ཡ། དེ་འདྲ་མ་བྱས་ལོ་ཆུང་ཆུང་སྐབས་དེ་རྒྱན་དུ་ཁ་དེ་འདྲ་དེ་འདྲ་བསམ་པ་མ་བཏང་ནི་མི་དགོས་པ་དེ་གཏོང་དགོས་རེད། ཨ་ཡ། ང་ཚོ་ཞིག་སྨན་རྐྱང་པ་ལས་བཟང་གི་རེད་བ་ད་ར། དེང་སང་སྨན་ཟ་དགོས་སྨན་ཟ་དགོས་རེད་ཟེར་མ་གཏོགས་ནང་ཆོས་དེ་ཞིག་ལ་དེ་མྱོང་ས་ངན་དེ་ཁ་པོ་རེད་བ། འདི་ང་རང་ཚོ་དངོས་གནས་དྲང་གནས་དེ་འདྲའི་བསམ་པ་བཏང་ནས་ཅི་ལ་སྤྲད་གི་ཡིན་ནི། མ་ད་སྨན་བསྟེན་དགོས་པ་རེད། རང་བཞིན་ངེས་པར་དུ་བསྟེན་དགོས་པ་རེད། འདུལ་བ་ལས་ཟེར་ན་སྨན་ངེས་པར་དུ་བསྟེན་དགོས་པ་རེད། བསྟེན་དགོས་པ་རེད། ཡིན་ནའང་དེ་བསྟེན་དགོས་མ་རེད་ཆེད་དུ་བསྟེན་རྒྱུ་ཡོད་མ་རེད་དེ། ཡིན་ནའང་སྤྱིར་བཏང་མ་བྱས་ནས་རང་ཉིད་ཀྱི་རིག་པ་སྨན་བཟོ་ཐུབ་དགོས་རེད། ད་དམིགས་པ་བྱས་དེ་ངེས་པར་དུ་ཡོང་གི་རེད། རོ། གང་ལ་དམིགས་པ་དེ་གཙོ་ཆེ་བ་དེ་ལ་དེ་ཡི་ལམ་རྣམས་ཐོབ་པ་ནས་ཟེར་གྱི་དཔེ་ཆ་དེ་ལུང་དྲངས་ནས། དེ་ལྟར་གོང་དེ་རེ་གི་ཨ་ཡོད་ན་སོ་ས་དེ་གི་རེ་སངས་རྒྱས་སངས་རྒྱས་ཅན་མ། དེ་དང་དེ་ཧ་ཆེ་པོ་ཅིག་ཡིན་ཟེར་བ་ར། དེ་ནི་བྱིན་རླབས་དེ་ཡོང་ངེས་པར་དུ་ཡོང་གི་རོ། དེ་འདྲ་ཡིད་ཆེས་བྱས་ན་དེ་ནི་དངོས་གནས་དྲང་གནས་ཀྱི་ནང་ཆོས་མི་ལ་བརྟེན་ནས་ཕན་ཐོགས་རང་གི་མྱོང་ནས་སྐྲ་དཀར་བ་དང་གཉེར་མ་སོགས་མི་འབྱུང་བ། ལུས་ལ་ནད་ན་ཚ་འདྲ་མི་འདྲ་བ་ཞེ་པོ་རང་མི་ཡོང་མཁན། སྔོན་གྱི་ལས་ཀྱིས་མ་གཏོགས་རྣམ་སྨིན་པ་མ་གཏོགས་སོ་ཟེར་རེད། ད་སྔོན་གྱི་ལས་ཆེ་པོ་ཅིག་བསགས་ཡོད་ན་ནི་རྣམ་སྨིན་སྨིན་ས་ནི་སྡུག་ཏུ་ཡོད་མ་རེད། སངས་རྒྱས་ཅི་ཡང་ཐོབ་གི་མ་རེད། དེ་མིན་པ་དེ་ནི།